རྩ་གཉིས་ལ་སོགས་པ་དེ་འདྲ་གི་དེ་ནས་རྩ་ཡི་རྣམ་གཞག་དང་། ཡང་དེ་ནང་བཞིན་ཅན་གྱི་དེ་དག་གི་རྩ་ཡི་གཙོ་མོ། རྩ་ཡི་གཙོ་མོ་24་མཛད་གསུངས་ནི་འདྲ་འདྲ། དེ་ནང་བཞིན་ཅན་གྱི་དེ་ནས་འཁོར་ལོ་བཞི་གི་རྩ་120། རྩ་གཉིས་མཛད་གསུངས་ནི་འདྲ་འདྲ། དེ་ནང་བཞིན་ཅན་གྱི་དེ་ནས་དེ་དག་ཐམས་ཅད་ཀྱི་གཙོ་མོ། དེ་ནས་ད་དབུ་རྐྱང་རོ་གསུམ་མཛད་གསུངས་ནི་འདྲ་འདྲ། དེ་ཚོ་ཐམས་ཅད་ཞེས། དེ་ནས་རླུང་ཞེས། རླུང་དེ་ལ་དེ་ནས་རྩ་བའི་གི་རླུང་ལྔ་དང་ཡན་ལག་གི་རླུང་ལྔ་ཟེར། དེ་ནས་རྩ་བ་དང་ཡན་ལག་གི་རླུང་10་ཞེས། དེ་ནས་དེ་བཞིན་དུ་དེ་ལས་འཕྲོས་དེ་ནས་རླུང་དེ་ལ་དེ་ནས་ད་ལུས་ཀྱི་རྩ་ཁམས་ཐམས་ཅད་ནས་རྒྱུ་བའི་གི་རླུང་དང་། དེ་ནང་བཞིན་ཅན་གྱི་སྣ་སྒོ་ནས་དེ་ནས་དབུགས་ཕྱི་ནང་དུ་རྒྱུ་བའི་གི་རླུང་། འོ་དེ་འདྲ་དེ་བྱས། དེ་གི་རླུང་དེ་ལ་ཡང་དེ་ནས་ཉིན་ཞག་ཆ་གཅིག་ལ་དེ་ནས་དབུགས་རླུང་26600་དེ་འདྲ་ཟེར་ནས་རྒྱུ་བའི་གི་རྣམ་གཞག་དེ་ཚོ་ཐམས་ཅད་དེ་བཤད་པ་རེད། དེ་ནས་ད་ཐིག་ལེ་བཤད་པ་རེད། ཐིག་ལེ་དེ་ལ་ད་རེ་རེ་བཞིན་དུ་དེ་ནས་པུ་ལུ་ར་ནི་མི་ཟད་མ་སོ་དང་སེན་མོ་འབབ་པ་བརྗོད་ལ་སོགས་པ་གི་སྒོ་ནས་དེ་ནས་རྩ་སོ་སོ་གི་ནང་ནས་རྩ་ཡི་གཙོ་མོ་ཐམས་ཅད་ཀྱི་ནང་ནས་ད་དེ་ནས་ད་ཐིག་ལེ་རྒྱུ་བ་དང་། དེ་ནང་བཞིན་ཅན་གྱི་ད་རྩ་ཐམས་ཅད་ཀྱི་ནང་ནས་ད་དཀར་ཆ་རྒྱུ་བ་གི་ད་ར་དེ་རྩ་ཁ་ཤས་ཀྱི་ནང་ན་དེ་ནས་ཐིག་ལེ་དཀར་ཆ་འབབ་པ་དང་། ཁ་ཤས་ཀྱི་ནང་ན་དེ་ནས་དམར་ཆ་འབབ་པ་དང་། ཁ་ཤས་ཀྱི་ནང་ན་རླུང་འབབ་པ་ལ་སོགས་པ་དེ་འདྲའི་གི་དེ་ནས་ཐིག་ལེ་གི་སྐོར་དེ་ཚོ་ཐམས་ཅད་བཤད། དེ་ནས་དེའི་རྗེས་སུ་སམ་བྷོ་ཊ་གི་ལུང་དྲངས་དེ་ནས་ད་སྙིང་ག་ལ་མི་ཤིགས་པའི་ཐིག་ལེ། སྙིང་ག་ལ་སྙིང་གི་དེ་ནས་རྩ་འདབ་བརྒྱད་ཀྱི་ནང་དུ་མི་ཤིགས་པའི་ཐིག་ལེ་བཤད་པ་དང་། དེ་ནང་བཞིན་ཅན་གྱི་དེ་ནས་ལྟེ་བ་ལ་དེ་ནས་ད་ལྟ་གི་གཏུམ་མོ་དམར་ཆ་གི་ཐིག་ལེ་གི་དྭངས་མ་བཤད་པ་དང་། དེ་ནང་བཞིན་ཅན་གྱི་ཡང་གི་སྤྱི་བོ་ལ་དེ་ནས་དཀར་ཆ་གི་དྭངས་མ་ཧཾ་ཡིག་བཤད་པ་ལ་སོགས་པ་དེ་འདྲ་གི་སྒོ་ནས་ཐིག་ལེ་དེ་བཤད་པ་དེ་འདྲ་ཞིག་རེད། ད་དེ་ཡོང་དུས་དེ་ལ་དེ་ནས་ཁ་སང་གོང་དུ་དེ་ནས་སམ་བྷོ་ཊ་གི་ལུང་། སམ་བྷོ་ཊ་གི་ལུང་ཅིག་ཡོད་ཀྱི་འདུག་དེ་དེའི་ས་ད་རུང་ཡང་ན་དེ་ཞིབ་ཆ་ཟེར་དེ་ན་ཁ་གསལ་པོ་ཅིག་ཚིག་འགྲེལ་འདྲ་ཅིག་རྒྱ་ཚ་འདྲ་ཅིག་ཟེར་དགོས་འདུག་ད་དེ་འདི་དེའི་ས་ཁ་དང་པོ་འདྲ་ཅིག་འདུག་དེ་གི་དེ་ནས་ག་རེ་རྫོགས་གི་ད་འདྲ་ཧ་མ་གོ་རྒྱུ་འདྲ་དེ་འདྲ་འདྲ་ཅིག་རེད་འདུག་བ། དེ་གོང་གི་སམ་བྷོ་ཊ་གི་དེའི་ནང་དུ་མཚོན་པའི་རྩ་མ་སྨད་རང་གི་ངོ་བོ། ངོ་བོ་ཅན་ཆུ་ཤིང་ཀུན་ནི་མེ་ཏོག་ལྟར། རྐྱང་གི་ཁ་ནི་འོག་ཏུ་འོ། དེའི་ནང་ནས་དཔའ་བོ་ནི། ཉུངས་ཀར་ཙམ་ཡང་སྦོམ་ཕྲ་ཙམ། མི་ཤིགས་ཧཱུྃ་གི་ས་བོན་ནི་ཟེར་གྱི། ད་དེ་གི་ཚིག་དེ་གི་ནང་གི་དང་པོ་དེ། ཚིག་རྐང་ད་ར་དེའི་ནང་དུ་མཚོན་པའི་རྩ་མ་སྨད་རང་གི་ངོ་བོ་ཅན། ཆུ་ཤིང་ཀུན་ནི་མེ་ཏོག་ལྟར། རྐྱང་གི་ཁ་ནི་འོག་ཏུ་འོ་ཟེར་འདུག་གི། འདི་གི་ཚིག་གི་དེ་ཅིའི་ས་དུ་རོགས་ཟེར་དེ་ནི་ཁ་གསལ་པོ་ཅིག་འགྲེལ་དཀའ་མོ་འདྲ་ཅིག་འདུག་ད་འདི་གི་བཤད་རྒྱུ་དེ་ག་རེ་བཤད་འདུག་གི་ཡོད་རེད་ཟེར་དུས། ད་ལྟ་ང་ཚོའི་སྐབས་སུ་བབ་པ་ཐིག་ལེ་བཤད་གི་ཡོད་རེད་བ། ཐིག་ལེ་བཤད་གི་ཡོད་དུས་དེ་ལ་ཐིག་ལེ་དེ་ལ་དེ་ནི་ད་ལུས་ཀྱི་རྩ་ཁམས་ཐམས་ཅད་ལ་འབབ་པའི་ཐིག་ལེ་མང་པོ་ཅིག་ཡོད་རེད། ལུས་ཀྱི་རྩ་ཁམས་ཐམས་ཅད་ལ་འབབ་པའི་གི་ཐིག་ལེ་མང་པོ་ཅིག་ཡོད་པ་དེ་ཚོ་ཐིག་ལེ་ཐམས་ཅད་ཀྱི་རྩ་བ་དེ་ག་རེ་ཡོད་རེད་ཟེར་དུས་དེ་ལ་དེ་ནི་རྩ་དབུ་མ་གི་མར་སྣེ་ལ་དེ་ནི་དམར་ཆ་གི་དྭངས་མ་གི་ཐིག་ལེ། དང་ནི་དེ་ནི་རྩ་དབུ་མ་གི་ཡར་སྣ་ལ་དཀར་ཆ་གི་དྭངས་མ་ཐིག་ལེ་དང་ནི་དེ་ནི་རྩ་དབུ་མ་གི་ད་ར་སྙིང་གི་པདྨ་འདབ་བརྒྱད་རྫོགས་དགོས་ན་འདྲ། སྙིང་གི་རྩ་འདབ་བརྒྱད་རྫོགས་དགོས་ན་འདྲ། སྙིང་གི་རྩ་འདབ་བརྒྱད་ཀྱི་ལྟེ་བ་ལ་མི་ཤིགས་པའི་ཐིག་ལེ་ཟེར་དེ་ནི་ད་དེ་འདྲ་ཟེར་ནས་བཤད་གི་ཡོད་རེད། དེ་ཡོང་དུས་དེ་ལ་དེ་འདྲ་ཐིག་ལེ་དེ་གང་ལ་བརྟེན་པའི་གི་རྩ་དེ་བཤད་གི་ཡོད་རེད་གསུངས་པ་རེད། འདི་རྐང་པ་དང་པོ་དེ་གི། དེའི་མཚམས་དེ་ནི་དེའི་ནང་ནས་དཔའ་བོ་ནི། ཉུངས་ཀར་ཙམ་ནི་སྦོམ་ཕྲ་ཙམ། མི་ཤིགས་ཧཱུྃ་གི་ས་བོན་ནི། ཁ་བ་ལྟ་བུར་འཛག་པ་ཉིད། ལུས་ཅན་རྣམས་ཀྱི་སྙིང་དགའ་བ། དཔྱིད་ཀྱི་གསལ་བ་རྣམ་པར་ཤེས་ཟེར་གྱི་འདི་གི་ཚིག་དེ་གི། ད་དེ་གི་དེ་ནི་རྩ་དེ་ཉིད་ལ་གནས་པའི་གི་མི་ཤིགས་པའི་ཐིག་ལེ་དེ་བཤད་པ་རེད་གསུང་གི་ཡོད་རེད། དེའི་གཞུག་དེ་ནས་དེ་ནི་དགུན་ནི་མེ་ཡི་གཟུགས་ཀྱིས་ནི། བདག་མེད་མ་ནི་ཐིག་ལེ་གྱུར། ལས་ཀྱི་རླུང་གིས་བསྐུལ་བ་ཡིས། ལྟེ་བའི་དཀྱིལ་འཁོར་དུ་ནི་འབར་ཟེར་ནི་གི་འདིའི་ཚིག་དེ་གི་གཏུམ་མོ་གི་ཐིག་ལེ་དེ་བཤད་པ་རེད་གསུངས་དེ་ནི། ད་འདི་ཚན་པ་གསུམ་འདྲ་ཅིག་ལ་དང་པོ་བགོས་རེད་བ། དེའི་ནང་ནས་དེ་ནི་མི་ཤིགས་པའི་ཐིག་ལེ་དེ་ཉིད་གང་ལ་བརྟེན་པའི་གི་གཞི་ཡི་རྩ་དབུ་མ་དེ་བཤད་ཡིན་དུས་དེ་ལ་ད་ག་རེ་བཤད་གི་འདུག་ཟེར་ཏེ། དེ་ཡི་ནང་དུ་སོན་པའི་རྩ་མ་སྨད་རང་གི་ངོ་བོ་ཅན་གསུངས་དེ་ནི་ད་འདི་གི་ཚིག་དེ་འགྲེལ་བ་རྒྱག་སྟངས་དེ། ད་འགྲེལ་བ་རྒྱག་སྟངས་ད་དེ་ཚིག་འབྲུ་གནང་སྟངས་ལ་ཏོག་ཙམ་ཏོག་ཙམ་ཁྱད་པར་འདྲ་ཅིག་ཡོང་གི་འདུག་སྟེ། ད་དེ་འགྲེལ་བ་རྒྱག་སྟངས་གཅིག་ལ་ག་རེ་ཡོང་གི་འདུག་ཟེར་དུས། དེའི་ནང་དུ་སོན་པའི་རྩ་ཟེར་དུས་དེ་སྒྲ་དེ་ག་རེ་ལ་སྙོག་དགོས་ཀྱི་ཡོད་རེད་ཟེར་དུས། སྙིང་གི་དེ་ནི་རྩ་འདབ་བརྒྱད་པོ་དེ་ལ་གོ་དགོས་ཀྱི་ཡོད་རེད་གསུངས་དེ་གསུངས་འདུག་བ། ད་དེ་ཟེར་ན་དེའི་ས་དེ་གོ་སླ་མོ་འདྲ་གོ་བ་ཀློང་ལ་ཁྱབ་རྒྱུ་འདྲ་ཅིག་གི་དེ་ནི་བཤད་གི་འདུག་དེ་ཡིན་དུས་ད་སྙིང་གི་རྩ་འདབ་བརྒྱད་དེའི་ནང་དུ་སོན་པའི་གི་རྩ། ད་རྩ་འདབ་བརྒྱད་ཀྱི་ནང་དུ་སོན་པའི་གི་རྩ་དེ་ག་རེ་རེད་ཟེར་ན། ད་འདི་ད་ལྟ་གི་འདི་རེད་གསུངས་པ་རེད། ད་ལྟ་རྩ་དབུ་མ། ད་རྩ་དབུ་མ་དེ་སྙིང་གི་རྩ་འདབ་བརྒྱད་དེ་གི་ནང་ན་ཡོད་དུ་ཡོད་རེད་བ། ད་རྩ་དབུ་མ་ལས་ཕར་དུ་རོགས་ཟེར་དུས་ནི་རྩ་འདབ་བརྒྱད་དེ་གྱེས་ཏེ་ཡོད་པ་ཡིན་དུས། དེ་ཡི་ནང་དུ་ཟེར་དུས་དེ་སྒྲ་དེ། ད་ལྟ་གི་རྩ་དབུ་མ་དེ་གི་ལས་ཕར་གྱེས་པའི་གི་རྩ་འདབ་བརྒྱད་པོ་དེ་ལ་གོ་རྒྱུ་ཟེར་བ། སྙིང་གི་རྩ་འདབ་བརྒྱད་པོ། སྙིང་གི་རྩ་འདབ་བརྒྱད་པོ་དེ་ཡི་ནང་དུ་སོན་པའི་གི་རྩ། མ་སྨད་རང་གི་ངོ་བོ་ཅན། འདི་དག་འདི་གོ་སླ་མོ་འདྲ་ཅིག་རེད་འདུག་ལ། ད་དེ་ལྟེ་བའི་གི་གཏུམ་མོ་འབར་བའི་ཚེ་ན་ཁོ་རང་འོད་འཕྲོ་བའི་རང་བཞིན་ཅན་དུ་འགྱུར་གི་ཡོད་རེད་ཟེར། དཔེར་ན་མར་མེ་འབར་བ་ལྟར་དུ་མ་སྨད་རང་གི་ངོ་བོ་ཅན་ཟེར་ནས། ཆུ་ཤིང་གི་ནི་མེ་ཏོག་ལྟར་ཟེར་ན་གི་འདི་རྒྱ་གཞུང་གི་ཚིག་ཐམས་ཅད་ཀྱི་འགྲེལ་ཡོང་དུས་དེ་ལ་ཆུ་ཤིང་གི་མེ་ཏོག་ལྟར་ཁ་ཅུང་ཟད་སེར་བ་མཛད་ཀྱི་འདུག་ད་འདི་ལ། ད་འདིའི་དོན་དག་དེ་ཆུ་ཤིང་གི་མེ་ཏོག་ལྟར་དུ་ཁ་ཅུང་ཟད་སེར་བ་ཟེར་དུས་ཁ་ག་ནས་སེར་དེ་ཡོད་རེད་རོ། དབུ་མ་དེ་གི་ཁ་གང་ནས་ཟད་དེ་ཡོད་རེད། དབུ་མ་ཁ་ཟད་ས་གི་མཚམས་དེ་ནས་ཁ་ནས་ཅུང་ཟད་ཟད་པ་ཟེར་གྱི་དེ་ག་རེ་ལ་ཟེར་ལེ་རེད་ཟེར་ནས་བཤད་ཡོང་དུས། ད་ནི་འགྲེལ་བ་རྒྱག་སྟངས་ཅི་རིགས་པ་འདྲ་ཅིག་འདུག་སྟེ། གང་ལྟར་དེ་གི་སྙིང་གི་རྩ་འདབ་ཀྱི་ཆེད་དུ་ཁ་ཅུང་ཟད་ཟད་པ་དེ་འདྲ་ཟེར་གསུང་གི་འདུག་བ། ད་དེ་འདྲ་ཟེར་ཟེར་ན་དེ་ནི་ད་ཡང་ཅིག་གོ་རྒྱུ་འདུག་ད་ལྟ་གི་སྙིང་གི་རྩ་འདབ་དེ་ཚོ་ཐམས་ཅད་ཀྱི་དེའི་རྩ་དེ་ཁོ་རང་ཕར་སྙིང་གི་དབུ་མ་སྙིང་གི་ཐད་ཀྱི་དབུ་མ་ནས་གྱེས་ཏེ་ཡོད་རེད་བ། ད་དེ་ནས་གྱེས་མཚམས་དེ་ནས་ད་ལྟ་སྙིང་གི་རྩ་འདབ་བརྒྱད་དེ་ཚོ་ཐམས་ཅད་ཀྱི་རྩ་གི་འདབ་མ་གི་ནང་ཟེར་དགོས་ནི་མ་རེད་ནི། ད་དེ་ལ་ཅུང་ཟད་ཁ་ཟད་པ་དེ་འདྲ་ཅིག་ཡོད་རེད་གསུང་བ་རེད། དེ་ནས་བརྐྱང་ཞིང་ཁ་ནི་འོག་ཏུ་འོ་ཟེར་གྱི་འདི་ད་གོ་བ་དེ་ས་ཡང་ཅིག་གོ་དཀའ་མོ་འདྲ་ཅིག་རེད། ད་དེའི་དོན་དག་དེ་ག་རེ་རེད་ཟེར་དུས་བརྐྱང་ཞིང་ཟེར་དུས་ད་མར་བརྐྱང་ཞེས་པ་བརྐྱང་ཟེར་ན་ད་མར་མནར་དེ་ལས་ཟེར་ཁ་འདྲ་ཅིག་རེད་བ། ད་འགའ་ཡོད་སྐད་ཀྱི་ཤེས་ན། དེ་ག་ནས་བརྐྱང་དུ་ཡོད་རེད་ཟེར་དུས། ད་ལྟ་གི་ཁ་ནི་འོག་ཏུ་འོ་ཟེར་ཁ་འོག་ཏུ་མར་བསྟན་ནས་བརྐྱང་དུ་ཡོད་རེད་ཟེར་དུས་སྙིང་གི་རྩ་འདབ་བརྒྱད་ལ་ལྟོས་ན་ཟེར། ད་དེ་འདྲ་ཟེར་འགྲེལ་བ་རྒྱག་གི་འདུག་དེ་ལྟས་ཟེར་དུས་སུ་དེ་ཡང་ཅིག་གོ་སླ་མོ་ཟེར་དགོས་ན་འདྲ་བློ་ངོ་ལ་ཤར་མོ་འདྲ་ཅིག་རེད་འདུག་ད་དེ་ག་རེ་རེད་ཟེར་དུས་སྙིང་གི་རྩ་འདབ་བརྒྱད་ཀྱི་ནང་ནས་སྙིང་གི་རྩ་འདབ་བརྒྱད་པོ་དེ་ཚོ་ལ་ལྟོས་བཞག་པ་ཡིན་ན་ཁོ་མར་ད་རུང་ཟེར་ན་འོག་ལ་སོང་དེ་ནས་དེ་ནས་ལྟེ་བ་ལ་སོང་གསང་བ་ལ་སོང་དེ་མ་གོ་རྐང་མཐིལ་ཡན་ཆོད་ལ་ད་རུང་ཟེར་དེ་ནས་མར་སོང་བསྡད་པ་དེ་འདྲ་གི་རྩ་ཅན་ཡིན་གྱི་ཡོད་རེད་འདི་དབུ་མ་དེ་ལ། དེ་འདྲ་ཟེར་དེ་ནས་མར་བརྐྱང་ཞིང་ཁ་འོག་ཏུ་མར་ལྟ་བ་ཟེར་ན་འདྲ་དེ་སྙིང་གི་ད་རྩ་འདབ་བརྒྱད་པོ་དེ་ལ་ལྟོས་པ་ཡིན་ན་ཁ་འོག་ཏུ་མར་གཏོང་དེ་ནི་དེ་ནི་མར་བརྐྱང་བཞག་པ་ཅིག་དེ་འདྲ་ཅིག་རེད་ཟེར་དེ་ནི་ད་འགྲེལ་བ་རྒྱག་གི་འདུག་ད་དེ་འདྲ་ཟེར་ནས་འགྲེལ་བ་རྒྱབ་བཞག་ན་དེ་གི་དབུ་མ་དེ་གི་ཚིག་དེ་ལ་ད་འདི་གི་ཁ་སྦྱོར་གི་ཚིག་དེ་ལ་དེ་འདྲ་ཟེར་ནས་འགྲེལ་བ་རྒྱབ་བཞག་ན་བློ་ངོ་ལ་ཤར་རྒྱུ་འདྲ་ཅིག་གི་འགྲེལ་བ་རྒྱག་རྒྱུ་འདྲ་ཅིག་རེད་དེ་འདུག་ད་དེ་དོན་དག་ལ་འགྲེལ་བ་འདྲ་མི་འདྲ་མང་པོ་ཅིག་རྒྱབ་དེ་འདུག་དེ་ད། ཕལ་ཆེར་དེ་འདྲ་ཟེར་ན་ད་གཞི་མ་གི་འོག་གི་ཚིག་ད་ལྟ་མི་ཤིགས་པའི་ཐིག་ལེ་བཤད་པ་དེ་དང་ནི་དེ་ནང་བཞིན་ཅན་གྱི་གཏུམ་མོ་གི་བཤད་པ་དེ་གཉིས་ཀ་ད་ཕལ་ཆེར་གྲགས་གི་འདུག་རེད་བ། ད་འདི་ཁ་སང་ཡང་ཚིག་འགྲེལ་བ་བརྒྱབ་ཡོད་དེ་གི་ཕལ་ཆེར་འགྲིག་རྒྱུ་ཅིག་ཡོད། ད་ལྟ་གི་དབུ་མ་དེ་ལ་ཡང་ཅིག་འགྲེལ་བ་རྒྱག་སྐད་དེ་དེ་ཚིག་དེ་ལ་ཅིག་དཀའ་མོ་འདྲ་ཅིག་ད་ལྟ་བློ་ངོ་ལ་ཤར་དཀའ་མོ་འདྲ་ཅིག་བཟོས་ཡང་འདུག་དེ་གི། དེ་ལ་འཁོར་ལོ་བཞི་སོ་སོ་ལ་རླུང་དབུ་མར་འཛུད་པའི་སྒོ་རེ་ཡོད་ཀྱང་། འདིར་ནི་རེ་ཞིག་ལྟེ་བའི་འཁོར་ལོ་དང་ཨ་ཤད་ལ་གནད་དུ་བསྣུན་ནས་རླུང་དབུ་མར་འཛུད་པར་བཤད་ཅིང་། རླུང་ད་དེ་གསུངས་པ་རེད། ད་སྤྱིར་བཏང་ནི་དེ་ནི་ད་འཁོར་ལོ་བཞི་དེ་ནི་སྤྱི་བོ་བདེ་ཆེན་གྱི་འཁོར་ལོ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ། ལྟེ་བ་སྤྲུལ་པའི་འཁོར་ལོ་ཟེར་དེ་ནི་འཁོར་ལོ་བཞི་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད་བ། ད་ཁ་སང་གོང་དུ་ནི་འཁོར་ལོ་བཞི་རྩ་འདབ་120་གསུངས་འདུག་བ། དེ་གི་འཁོར་ལོ་བཞི་པོ་ཐམས་ཅད་ག་རེ་ལ་གནད་དུ་བསྣུན་པ་ཡིན་ན་ཡང་རླུང་དབུ་མ་ལ་དེ་ནི་འབྱུང་འགྲོ་གི་རེད་གསུངས་པ་རེད་ད། ད་ལྟ་ངེད་ཀྱི་འཕྲུལ་འཁོར་དེ་གཏུམ་མོ་དང་གཏུམ་མོ་དེ་ཚོ་སྒོམ་དུས་ཡིན་ན་འདྲ། ཡང་ན་དེ་ནི་རྨི་ལམ་ཡིན་ན་འདྲ། འོད་གསལ་ཡིན་ན་འདྲ། དེ་ཚོ་ཐམས་ཅད་སྒོམ་དུས་དེ་ལ། དཔེར་ན་རྨི་ལམ་འདྲ་ཁ་ཅིག་ར་མགྲིན་པ་ལ་གནད་དུ་བསྣུན་དུས་ནི་སྒོམ་གི་ཡོད་རེད། མགྲིན་པའི་རྩ་འཁོར་ལ་གནད་དུ་བསྣུན་ནས། གཏུམ་མོ་འདྲ་ཁ་ཅིག་ར་དེ་ནི་ལྟེ་བའི་རྩ་འཁོར་ལ་གནད་དུ་བསྣུན་ནས་སྒོམ་གི་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནི་འོད་གསལ་འདྲ་ཁ་ཅིག་ར་སྙིང་གི་རྩ་འཁོར་ལ་གནད་དུ་བསྣུན་ནས་སྒོམ་གི་ཡོད་རེད། དེ་འདྲ་ཟེར་སྒོམ་འོང་དུས་དེ་ལ་ད་དེ་ག་རེ་རེད་ཟེར་དུས། གནད་ཡོད་རེད་གསུང་བ་རེད། ད་འཁོར་ལོ་བཞི་ཀ་དེ་ལ་གནད་ཡོད་རེད་ཟེར། ཡུལ་གྱི་གནད་ཟེར་དེ་ལ། ད་དེ་ཚོ་ལ་དམིགས་པ་གཏད་དེ་ནི་ད་དམིགས་རིམ་སྒོམ་དུས་ནི་དཔེར་ན་རྨི་ལམ་སྒོམ་པའི་གནས་སྐབས་སུ་མགྲིན་པའི་རྩ་འཁོར་ལ་ཨ་ནུ་ཏཱ་ར་ལ་སོགས་པ་སྒོམ་ནས་དེ་ནི་ཟེར་ནས་སྒོམ་གི་འདུག་བ། དེ་དེ་ནི་སྒོམ་གྱི་དེ་གི་དམིགས་པའི་གནད་ཟེར་རེད་ད། དམིགས་པའི་གནད་ཡིན་དུས་ཡུལ་གྱི་གནད་དེ་ལ་དམིགས་པའི་གནད་ཀྱིས་བསྣུན་པ་ཡིན་ན་དེ་ནི་ད་དེ་གི་ཉམས་རྟོགས་དེ་སྐྱེ་ཡོང་གི་ཡོད་རེད་བ། དེ་འདྲ་ཟེར་དུས་དེ་ལ། དེ་ལྟ་བུ་གི་འཁོར་ལོ་བཞི་པོ་སོ་སོ་ལ་རླུང་དབུ་མར་འཛུད་པའི་སྒོ་རེ་ཡོད་ཀྱང་། ད་རླུང་དབུ་མ་ལ་འཛུལ་འགྲོ་ས་གི་སྒོ་ཟེར་ན་འདྲ། མདོར་ན་དེ་ནི་མགྲིན་པ་ལ་གནད་དུ་བསྣུན་དེ་ནི་དེ་ནི་རླུང་དབུ་མ་ལ་ཞུགས་འགྲོ་རྒྱུ་དང་། སྙིང་ག་ལ་གནད་དུ་བསྣུན་ནས་རླུང་དབུ་མ་ལ་ཞུགས་རྒྱུ། ལྟེ་བ་ལ་གནད་དུ་བསྣུན་ནས་རླུང་དབུ་མ་ལ་ཞུགས་རྒྱུ། དེ་ནང་བཞིན་ཅན་གྱི་དེ་ནི་སྤྱི་བོ་ལ་གནད་དུ་བསྣུན་ནས་རླུང་དབུ་མ་ལ་ཞུགས་རྒྱུ་ལ་སོགས་པ་དེ་འདྲ་གི་ཡོད་རེད་ཟེར། འདིར་ནི་རེ་ཞིག་ལྟེ་བའི་འཁོར་ལོ་དང་ཨ་ཤད་ལ་གནད་དུ་བསྣུན་ནས་རླུང་དབུ་མར་འཛུད་པར་བཤད་ཅིང་། འདིར་ནི་ཟེར་དུས་ད་གཏུམ་མོ་གི་ཉམས་ལེན་བྱེད་པའི་སྐབས་སུ་རེད་ད། གཏུམ་མོ་གི་ཉམས་ལེན་བྱེད་པའི་གནས་སྐབས་སུ་ག་འདྲ་ཟེར་གི་ཡོད་རེད་ཟེར་དུས། ལྟེ་བའི་འཁོར་ལོ་དང་ཨ་ཤད་ལ་གནད་དུ་བསྣུན་ནས་ཟེར། ལྟེ་བའི་གི་འཁོར་ལོ་དེ་ལ་དེ་ནི་ཨ་ཤད་ཟེར་ན་ད་འདི་གི་ཨ་ཐུང་ཟེར་ན་ད་ཨ་ཐུང་ཡང་ཟེར་གི་ཡོད་རེད། ཨ་ཤད་ཡང་ཟེར་གི་ཡོད་རེད། གཏུམ་མོ་ཡང་ཟེར་གི་ཡོད་རེད། ད་དེ་ལ་གནད་དུ་བསྣུན་པའི་སྒོ་ནས་རླུང་དབུ་མ་ལ་འཛུད་པར་བཤད་ཅིང་ཟེར་ཏེ། འདི་གི་ཨ་ཤད་དང་གཏུམ་མོ་དང་ཨ་ཐུང་དང་ག་རེ་ཟེར་བ་ཡིན་ན་ཡང་། ད་ལྟ་གོང་དུ་ཐིག་ལེ་བཤད་པའི་སྐབས་སུ་བཤད་འདུག་རྒྱུ་གི་དེ་ནི་ལྟེ་བ་གི་དམར་ཆ་གི་དྭངས་མ་དེ་ཡིན་གི་ཡོད་རེད། ད་ལྟེ་བ་གི་དམར་ཆ་གི་དྭངས་མ་དེ། དེ་ལ་གནད་དུ་བསྣུན་པའི་སྒོ་ནས་རླུང་དབུ་མ་ལ་འཛུད་པ་དེ་བཤད་གི་ཡོད་རེད་ཟེར། དེ་ནས་རླུང་གནད་དུ་ཚུད་པ་ན་ཟེར། ད་རླུང་གནད་དུ་ཚུད་ཟེར་ན་ད་རླུང་དབུ་མའི་ནང་དུ་འཇུག་དགོས་ཡོད་རེད་བ། རླུང་དབུ་མའི་ནང་དུ་འཇུག་པ་དེ་ན། དེ་ནས་རླུང་དབུ་མའི་ནང་དུ་ཞུགས་པ། རླུང་དབུ་མའི་ནང་དུ་གནས་པ། རླུང་དབུ་མའི་ནང་དུ་ཐིམ་པ་ཟེར། དེ་ནས་ཞུགས་གནས་ཐིམ་གསུམ་ཟེར་ནས་བཤད་གི་ཡོད་རེད། ད་རླུང་དབུ་མའི་ནང་དུ་ཞུགས་ཟེར་དུས་ད་ང་ཚོ་དཔེར་ན་གཏུམ་མོ་འདྲ་ཅིག་སྒོམ་བསྡད་ན་དེ་ནས་རླུང་ཁ་སྦྱོར་ལྟ་བུ་སྒོམ། དེ་ནས་རླུང་ལས་སུ་རུང་དེ་ནས་རླུང་དབུ་མའི་ནང་དུ་ཞུགས་པ་ཡིན་ན། དེ་ནས་སྣ་གཡས་གཡོན་གྱི་རླུང་གི་རྒྱུ་བ་མཐའ་མཉམ་པར་འགྱུར་བ་གསུངས་པ་རེད་ད། རླུང་དབུ་མ་ལ་ཞུགས་པ་གི་རྟགས་དེ་ལ་སྣ་གཡས་གཡོན་གཉིས་ནས་རྒྱུ་བ་གི་རླུང་དེ་ཆ་མཉམ་འགྱུར་འགྲོ་རེད་ཟེར། ནམ་རྒྱུན་ང་ཚོ་གི་ སྣ་སྒོ་གཡས་གཡོན་གཉིས་ཀྱི་རླུང་དེ་ཆ་མཉམ་རེད་ཡོད་མ་རེད་གསུངས་ནས་དེ་འདྲ་གསུངས་འདུག་བ། ད་རླུང་དེ་དུ་རུ་ཟེར་དེ་ནི་ད་རྒྱུ་བ་ཆེ་ཆུང་། དེ་ནས་གཡས་ལ་རླུང་ཐ་མ་དུ་རྒྱུ་དེ་ནི་དེ་གི་མཚམས་ནས་གཡོན་ལ་རྒྱུ་བ། གཡོན་ལ་དུ་རྒྱུ་ནས་གཡས་ལ་དུ་རྒྱུ་བ་མཛད་གསུངས་ནས་འདྲ། དེ་ཚོ་ཐམས་ཅད་དེ་དེ་གི་སྟེང་ནས་དེ་ནི་འཆི་ལྟས་བརྟག་པ་མཛད་གསུངས་ནས་འདྲ་འདྲ། དེ་ནང་བཞིན་ཅན་གྱི་རླུང་གི་རླུང་ལྟས་བརྟག་དེ་ནི་དེ་ནི་གཞན་ལ་ལུང་བསྟན་བཤད་རྒྱུ་མཛད་གསུངས་ནས་འདྲ་འདྲ། དེ་འདྲ་འདྲ་མི་འདྲ་མང་པོ་བཤད་རོགས། དེ་ཚོ་ཚང་མ་གི་སྟེང་ནས་ད་ད་རེད་དེ་ཚོ་རེད། ད་རླུང་སྣ་གཡས་གཡོན་དུ་རླུང་གི་རྒྱུ་བ་དེ་ཆ་མཉམ་འགྲོ་རྒྱུ་དེ་རླུང་གི་ཉམས་ལེན་ལ་བརྟེན་ནས་ཟེར་དགོས་ཡོད་རེད། ད་རླུང་གི་ཉམས་ལེན་ལ་བརྟེན་དེ་ནི་སྣ་གཡས་གཡོན་གྱི་རླུང་གི་རྒྱུ་བ་ཆ་མཉམ་པ་དེ་རླུང་དབུ་མ་ལ་ཞུགས་པའི་རྟགས་ཡིན། དེ་ནས་རླུང་དབུ་མ་ལ་ཞུགས་དེ་ནི་རླུང་དབུ་མ་ལ་གནས་པའི་རྟགས་དེ་ལ་ག་རེ་ཡོང་དགོས་རེད་ཟེར་དུས་སྣ་སྒོ་ནས་རླུང་གི་རྒྱུ་བ་དེ་མེད་པ་འགྱུར་འགྲོ་གི་རེད་ཟེར། སྣ་སྒོ་ནས་རླུང་ཕྱི་རོལ་དུ་མི་རྒྱུ་བ། ད་འདི་དེང་སང་གི་དེ་ནི་ཉམས་ལེན་པ་དེ་ཚོའི་ནང་ན་ཉིན་མཚན་ཆ་རེ་ཟེར་ལ་དུ་རུ་ཟེར་དེ་ནི་ད་རླུང་སྣ་སྒོ་ནས་མི་རྒྱུ་བ་དུ་རུ་ཟེར་དེ་ནི་ད་བཞུགས་ནོ་མི་དེ་འདྲ་ཡོད་ས་རེད། ད་འདི་ཡང་ཅི་རིགས་པ་ཡོད་རེད། ང་ཚོའི་གི་རླུང་ལ་གནད་དུ་བསྣུན་དེ་ནི་དེ་ནི་རླུང་སྣ་སྒོ་ནས་མི་རྒྱུ་བ་དེ་འདྲ་ཟེར་འགྲོ་མི་ཡང་ཡོད་ས་རེད། ད་དེ་མ་ཡིན་པ་ཞི་གནས་བརྟན་པོ་ཟེར་དེ་ནི་དེ་འདྲ་ཟེར་ན་ཡང་ཅིག་སྣ་སྒོ་གི་རླུང་གི་རྒྱུ་བ་འགག་འགྲོ་རྒྱུ་དེ་འདྲ་ཡང་གསུང་གི་ཡོད་རེད། གང་ལྟར་ཀྱང་དེ་འདྲ་ཟེར་དུས་ད་རླུང་དབུ་མ་ལ་གནས་པའི་གི་རྟགས་དེ་ལ་དེ་ནི་རླུང་སྣ་སྒོ་ནས་རྒྱུ་བ་འགག་འགྲོ་གི་རེད་ཟེར། དེ་ནས་རླུང་དབུ་མ་ལ་ཞུགས་པ་དང་གནས་པ་ཙམ་དུ་མ་ཟད་རླུང་དབུ་མའི་ནང་དུ་ཐིམ་སོང་བ་ཡིན་ན་ཟེར། ད་ལས་རླུང་དབུ་མའི་ནང་དུ་ཐིམ་སོང་བ་ཡིན་ན་ད་དེ་ནས་རྟགས་ག་རེ་ཡོང་གི་རེད་ཟེར་དུས། ས་ཐིམ་རྟགས་སྤྲིན་ནམ་སྨིག་རྒྱུ་ལྟ་བུ། ཆུ་ཐིམ་རྟགས་དུ་བ་ལྟ་བུ། མེ་ཐིམ་རྟགས་སྲིན་བུ་མེ་ཁྱེར་ལྟ་བུ། རླུང་ཐིམ་རྟགས་མར་མེ་ལྟ་བུ། མར་མེ་རྣམ་པར་ཤེས་པ་ཐིམ་པའི་རྟགས་སྤྲིན་མེད་པའི་ནམ་མཁའ་ལྟ་བུའི་རྟགས་རྣམས་འཆར་བར་བཤད་དེ་ཟེར། དེ་ནི་ད་རླུང་ཐིམ་པའི་གི་རྟགས་དེ་ལ་དེ་ནི་གསུངས་པ་རེད། ད་འདི་གི་ཐིམ་རྒྱུ་གི་གོ་བ་དེ་དང་ནི་ཐིམ་ཚུལ་དེ་ཚོ་ཐམས་ཅད་དེ་ད་ཁ་སང་གི་གོང་དུ་ཡང་མང་པོ་ཞུས་ཡོད། ད་ད་རུང་འདི་ནི་ཡང་བསྐྱར་ད་རུང་ཟེར་ཞུ་ཡིན། ཧོ་ལེ་ཟེར། མཁའ་འགྲོ་མ་རྡོ་རྗེ་གུར་གྱི་ནང་ལོགས་ལ་དང་པོ་སྤྲིན་གྱི་རྣམ་པ་སྟེ་ཟེར། སྤྲིན་ལྟ་བུ་ལང་ལོང་དུ་གཡོ་བ་ཟེར། སྣང་བ་ལང་ལོང་དུ་གཡོ་བའི་སྣང་བ་འབྱུང་བ་རེད། གཉིས་པ་དུ་བ་འདྲ་བ་གཉིས་སུ་དུ་བ་ལྟ་བུ་སྐྱ་བོ་དུ་རུ་སོང་ན་སྣང་ནི་རེད་ཟེར། ད་འདི་གཉིས་ཀ་ལ་ཁྱད་པར་འདྲ་ཅིག་འདུག་སྟེ། ཁ་ཤས་ཀྱི་ནང་ལོགས་ལ་དང་པོ་དུ་བ་དང་གཉིས་པ་སྤྲིན་ཡིན་རེད་གསུངས་ནི་འདྲ། ཡང་མིན་ན་ཁ་ཤས་ཀྱི་ནང་ལོགས་ལ་དང་པོ་དེ་སྨིག་རྒྱུ་དང་གཉིས་པ་དུ་བ་ཟེར་འདུག་དེ་མ་རེད་ཟེར། དང་པོ་དུ་བ་རེད། གཉིས་པ་སྨིག་རྒྱུ་རེད་ཟེར། དེ་འདྲ་ཟེར་ན་འདི་འགྲེལ་བ་རྒྱག་སྟངས་དེ་ཏོག་ཙམ་མི་འདྲ་བ་ཅིག་འདུག་འདི་ནང་ན་དང་པོ་སྤྲིན་གཉིས་པ་དུ་བ་རེད། གསུམ་པ་མེ་ཁྱེར་རྣམ་པ་སྟེ། བཞི་པ་མར་མེ་ཉིད་འབར་བ། ལྔ་པ་རྟགས་སུ་སྣང་བ་སྟེ། སྤྲིན་མེད་ནམ་མཁའ་འདྲ་བ་ཉིད་ཅེས་དང་། འདི་ནི་རྟགས་ལྔ་ཞེས་འདུག་རེད་བ། རྟགས་ལྔ་གི་ནང་ནས་དེ་ནི་ས་ཆུ་ཆུ་མེ་མེ་རླུང་རླུང་ནམ་མཁའ་ནམ་མཁའ་རྣམ་ཤེས། ཡང་མིན་ན་འདི་ནི་རླུང་མ། ད་དེ་རེད་འདུག་བ། ས་ཆུ་ལ་ཐིམ་པའི་རྟགས་སུ་སྤྲིན་ནམ་སྨིག་རྒྱུ་ལྟ་བུ། ཆུ་ཐིམ་པའི་རྟགས་སུ་དུ་བ་ལྟ་བུ། ཆུ་མེ་ལ་ཐིམ་པ་མེ། རླུང་ལ་ཐིམ་པའི་རྟགས་སུ་དེ་ནི་མར་མེ་ལྟ་བུ། རླུང་རྣམ་ཤེས་ལ་ཐིམ་པའི་རྟགས་སུ། འོ་ད་དེ་རེད་འདུག་རླུང་རྣམ་ཤེས་ལ་ཐིམ་པའི་རྟགས་སུ་མར་མེ་ལྟ་བུ། རྣམ་ཤེས་ནམ་མཁའ་ལ་ཐིམ་པ། ཡང་ན་རྣམ་ཤེས་འོད་གསལ་ལ་ཐིམ་པ། ད་རྣམ་ཤེས་འོད་གསལ་ལ་ཐིམ་པ་ཟེར་ན་ད་དེ་ཕལ་ཆེར་དེ་ས་རྣམ་ཤེས་འོད་གསལ་ལ་ཐིམ་པའི་གི་རྟགས་སུ་སྤྲིན་མེད་པའི་ནམ་མཁའ་ལྟ་བུ་འཆར་བར་བཤད་དེ། འོ་འདི་འདྲས་གསུངས་པ་རེད། ད་འདི་འདྲས་གསུངས་དུས་དེ་ལ་འདི་གི་ནང་ན་དེ་ནི་རྟགས་ལྔ་གསུངས། རྟགས་ལྔ་གསུངས་དུས་དེ་ལ་དེ་ནི་རྟགས་ད་ད་རེས་ཀྱི་ལྔ་པ་དེ་ལ་སྤྲིན་མེད་པའི་ནམ་མཁའ་ལྟ་བུ་ཤར་བ་རེད་གསུངས་དུས་ཀྱི་འདི་གི་དེ་གི་ནང་ལོགས་ལ། ཡིན་རྒྱུ་དེ་དེ་ནི་ད་སྤྲིན་མེད་པའི་ནམ་མཁའ་ལྟ་བུ་དེ་ལ་དེ་ནི་སྣང་མཆེད་ཐོབ་པའི་གི་རྟགས། ད་སྤྲིན་མེད་པའི་ནམ་མཁའ་ལ་དེ་ནི་ཟླ་འོད་ཤར་བ་ལྟ་བུ་དེ་ནི་དཀར་ལམ་པ་འཆར་བ་དང་། སྤྲིན་མེད་པའི་ནམ་མཁའ་ལ་ཉི་འོད་ཕོག་པ་ལྟར་དུ་དམར་ལམ་པ་ཤར་བ་དང་། དེ་ནང་བཞིན་ཅན་གྱི་སྤྲིན་མེད་པའི་ནམ་མཁའ་ལ་དེ་ནི་སྲོད་དུས་ཀྱི་སྨག་གིས་ཁྱབ་པ་ལྟ་བུ་ནག་ལམ་པ་ཤར་བ་དང་། དེ་ནི་སྤྲིན་མེད་པའི་ནམ་མཁའ་ལ་སྒྲིབ་ཟད་ཀྱི་དབྱིངས་གསུམ་དང་བྲལ་བ་ལྟ་བུ་དུ་རུ་ཟེར་ནས་ཤར་བ་ཟེར། དེ་ནི་ཡང་འདི་ལ་རྟགས་བཞི་སྤྲིན་མེད་པའི་ནམ་མཁའ་ལྟར་དུ་བཟོ་འདུག་ཅིང་འདི་ལ་རྟགས་བཞི་དུ་རུ་ཟེར་ནས་བཤད་ཡོད་རེད། དེ་ཚོ་ཚང་མ་དེ་འདི་གི་སྟེང་བཞག་པ་རེད་ཟེར། ད་འདི་འདྲ་ཟེར་ནས་གོ་བ་ལེན་དགོས་ས་རེད། ཅེས་དང་ཞལ་ལུང་དུ། ཞལ་ལུང་གི་ནང་ན་ག་རེ་གསུངས་འདུག་ཟེར་དུས། དེ་ཡང་གཟུང་བ་གོམས་པ་ཡིས། སེམས་ཀྱི་རླུང་ནི་རྣམ་པར་ལྡོག་སྨིག་རྒྱུ་ལྟ་བུའི་སྣང་བ་ནི། རྟགས་ནི་དང་པོ་ཤེས་པར་བྱ། ད་འདི་རེད་འདུག་ད་ལྟ་གོང་དུ་ནི་མ་ར། རྟགས་དང་པོ་དེ་དེ་གསུངས་སོང་བ། ད་ལྟ་དེ་སྤྲིན་ལྟ་བུ་གསུངས་དེ་ནི་དེ་ནི་དང་པོ་སྤྲིན་གྱི་རྣམ་པ་སྟེ་ཟེར་དེ་ནི་གུར་བཤད་རྒྱུ་གུར་གྱི་ལུང་དེ་ལ། འདིའི་སྐབས་སུ་རྟགས་དང་པོ་དེ་སྨིག་རྒྱུ་ལྟ་བུ་གསུངས་ཡོད་འདུག་བ། དེ་བཞིན་ཆུ་ནི་ལོག་པ། དེ་བཞིན་གཟུང་བ་གོམས་པ་ཡིས། སེམས་ཀྱི་རླུང་ནི་རྣམ་པར་ལྡོག་སྨིག་རྒྱུ་ལྟ་བུ། འོ་ད་དེ་བཞིན་དུ་གཟུང་བ་གི་ས་ཡི་ཁམས་དེ་ཚོ་ཐམས་ཅད་དེ་ལོག་འགྲོ་དུས་རྫོགས་ལ་ཡིན་ས་རེད། ས་ཡི་ཁམས་དེ་ཚོ་ལོག་འགྲོ་དུས་སྨིག་རྒྱུ་ལྟ་བུ་སྣང་བ་ནི་རྟགས་ནི་དང་པོ་ཞིག་དེ་བཞིན་ཆུ་ནི་ལོག་པའི། དེ་བཞིན་དུ་ནི་ཆུ་ལོག་པའི་དུ་བ་ལྟ་བུ་འབྱུང་བ་ནི་གཉིས་པ་ཡིན་པར་ཤེས་པར་བྱ། མེ་ནི་རྣམ་པར་ལོག་གྱུར་པས། མཁའ་སྣང་འདྲ་བ་གསུམ་པའོ། རླུང་ནི་དེ་བཞིན་ལོག་པས་ན། མར་མེ་ལྟ་བུ་རབ་སྣང་བ། རྟགས་ནི་བཞི་པ་ཤེས་པར་བྱ། དེ་བཞིན་སེམས་རླུང་རྣམ་པར་ཤེས། ལོག་པས་ཟབ་གསལ་གཉིས་མེད་ཀྱི། དོན་འདྲ་སྤྲིན་མེད་ནམ་མཁའ་ལྟར། གསལ་བ་རྣམས་གསལ་བ་རྟགས་ནི་ལྔ་པའོ། ད་དེ་འདྲའི་གསུངས་འདུག་ད་འདིའི་ནང་དེ་ནས་མཁའ་སྣང་འདྲ་བ་རྫོགས་འདུག་ཅེས་དེ་ད་སྲིན་བུ་མེ་ཁྱེར་འདྲ་བ་རྫོགས་ཅེས་དེ་ནི་གཅིག་པ་འདྲ་གཅིག་རེད་གསུངས་འདུག་འདི་ནང་དེ་ནས། དེ་གསུངས་འདུག་བ། མེ་ནི་རྣམ་པར་ལོག་སྦྱོར་བས། མཁའ་སྣང་འདྲ་བ་གསུམ་པའོ་གསུངས། མེ་ཐོན་པ་གི་རྟགས་སུ་དེ་ནས་མཁའ་སྣང་འདྲ་བ་འབྱུང་གི་རེད་གསུངས་འདུག་ད་ལྟ་གོང་དེ་ནས་མར། གུར་གྱི་ལུང་དེ་ལ་བཏང་དུས་དེ་ལ་གུར་གྱི་ནང་དེ་ནས་མར་འདི་གསུངས་འདུག་བ། དེ་ནས་གསུམ་པ་མེ་ཁྱེར་རྣམ་པ་སྟེ་གསུངས་དེ་ནས་དེ་ནས་གསུམ་པ་མེ་ཁྱེར་ལྟ་བུ་གི་སྣང་བ་འབྱུང་གསུངས་ནས་དེ། དེ་དང་ནི་འདི་ནི་མཁའ་སྣང་འདྲ་བ་རྫོགས་རྒྱུ་དེ་གཉིས་ཀ་དེ་གཅིག་པ་ཡིན་གསུངས་དེ་གསུངས་འདུག་དེ་ནས་འདིའི་སྐབས་སུ་ཡང་ན་དེ་ནས་རྟགས་ལྔ་པ་དེ་བཤད་ཡོང་དུས་དེ་ལ་དེ་ནས་སྤྲིན་མེད་པའི་ནམ་མཁའ་ལྟ་བུའི་སྣང་བ་འབྱུང་བ་རེད་གསུངས། དེ་གསུངས་པ་རེད། དེ་གསུངས་དུས་དེ་ལ་ད་འདི་གི་སྤྲིན་མེད་པའི་ནམ་མཁའ་ལྟ་བུ་དེ་ད་ར་རྫོགས་རྒྱུ་དེ་རེད་ད། སྣང་གསུམ་ཐོན་པ་གི་རྟགས་དེ་བཤད་དགོས་ཡོད་རེད་བ། སྣང་གསུམ་ཐོན་པ་གི་རྟགས་དེ་ལ་རིམ་པ་བཞིན་དུ་དེ་ནས། ད་དཀར་ལམ་དམར་ལམ་ནག་ལམ་ཟེར་དེ་ནས་དེ་ནས་དཀར་ལམ་དམར་ལམ་ནག་ལམ་གསུམ་དེ་རིམ་པ་བཞིན་དུ་ཤར་གི་ཡོད་རེད་བ། དེའི་རྗེས་སུ་དེ་ནས་སྤྲིན་ནམ་མཁའ་སྒྲིབ་བྱེད་ཀྱི་རྐྱེན་གསུམ་དང་བྲལ་བ་ལྟ་བུ་གི་དེ་ནས་ད་འོད་གསལ་དེ་ཤར་གི་ཡོད་རེད། དེ་ཡིན་དུས་དེ་ཚང་མ་དེ་ལྟར་ཀྱང་། སྤྲིན་མེད་དུང་འདྲ་སྤྲིན་མེད་ནམ་མཁའ་ལྟར། གསལ་བ་རྟགས་ནི་ལྔ་པའོ་གསུངས་དོན་ནི་དེ་ནི་ཟབ་གསལ་གཉིས་སུ་མེད་པའི་གི་དུང་། དུང་དང་འདྲ་བ་སྤྲིན་མེད་པའི་ནམ་མཁའ་ལྟ་བུའི་སྣང་བ་ཤར་བ་རེད། དེ་རྟགས་ལྔ་པ་ཡིན་གསུངས་ནས་དེ་གསུངས་པ། ད་འདིའི་ནང་དེ་ནི་ཁ་ཤས་ཀྱིས་གསུངས་འདུག་ག་རེ་གསུངས་འདུག་ཟེར་དུས་དེ་ལ་ད་འདི་གི་དེ་ནི་སྨིག་རྒྱུ་ལྟ་བུ་དང་པོ་དང་སྤྲིན་ལྟ་བུ་གཉིས་པ་ཟེར་གྱི་དེ་ཏོག་ཙམ་འགྲིག་གི་མི་འདུག་ད་ནི་མི་འགྲིག་བྱེད་ཀྱི་རྒྱུ་མཚན་ག་རེ་རེད་ཟེར་དུས་དེ་ལ་ད། སུ་གི་གཟུང་བ་གི་གཟུང་ཆ་གི་ངོས་ནས་བསམ་བློ་བཏང་བ་ཡིན་ན་དེ་ནི་གཟུང་བ་དེ་ཚོ་མར་ཇེ་ཕྲ་ཇེ་ཕྲ་ཇེ་ཕྲ་ཟེར་ནས་འགྲོ་གི་ཡོད་རེད། ནང་འཛིན་པའི་གི་སེམས་ལ་བསམ་བློ་བཏང་བ་ཡིན་ན་གཟུང་འཛིན་གྱི་སྣང་བ་གི་ཆ་དེ་ཚོ་མར་ཇེ་ཕྲ་ཇེ་ཕྲ་ལ་དུ་རུ་ཟེར་ནས་འགྱུར་འགྲོ་གི་ཡོད་རེད་ཟེར་ཤེས་པ་དེ། དེ་འདྲ་ཟེར་འགྱུར་གི་ཡོད་དུས་དེ་ལ་ད་སྤྲིན་དང་སྨིག་རྒྱུ་གཉིས་བསྡུར་བ་ཡིན་ན། སྤྲིན་དང་སྨིག་རྒྱུ་གཉིས་བསྡུར་བ་ཡིན་ན་སྤྲིན་དེ་ཁོ། མ་རེད་འདི་ར་དུ་བ་དང་སྨིག་རྒྱུ་གཉིས་ཀ་བསྡུར་བ་ཡིན་ན། དུ་བ་དེ་ཏོག་ཙམ་རགས་པ་བཏང་ནས་དེ་ནི་སྨིག་རྒྱུ་དེ་དེ་ལ་ལྟོས་ན་ཏོག་ཙམ་ཕྲ་བ་རེད་འདུག་དེ་ཡིན་དུས་དེ་ནི་འདི་གཉིས་ཀྱི་ནང་གི་དང་པོ་དེ་དུ་བ་ལྟ་བུ་དང་གཉིས་པ་དེ་སྨིག་རྒྱུ་ལྟ་བུ་དེ་བཞག་དགོས་ཀྱི་འདུག་ཟེར་དེ་འདྲ་ཟེར་ནས་གསུངས་པ་ཡང་ཡོད་རེད་གསུངས་འདུག་དེ་ནི་མཐའ་གཅིག་ཏུ་འདི་འདྲ་ཟེར་ནས་ད་ཤ་ལེ་རེད་ཟེར་དུས་དེ་ཡང་ངེས་པ་མེད་གསུངས་ནས་ནི་ད་ཀུན་མཁྱེན་པད་དཀར་གྱི་རང་གི་སྲིན་པོ་གི་འགྲེལ་ཆེན་དེ་གི་ནང་ལོགས་ནས་གཏུམ་མོ་སྒོམ་པའི་གང་ཟག་ལ། དེ་ནས་དང་པོ་དུ་བ་ལྟ་བུ་སྣང་བ་ཤར་བ་དང་དེ་ནས་སྨིག་རྒྱུ་ལྟ་བུ་སྣང་བ་ཤར་བ་དེ་འདྲ་ཡང་འདུག་གསུངས་དེ་ནི་ད་དེ་འདྲ་གསུངས་ཡོད་ས་ཡང་འདུག་དེ་རེད། ད་འདི་གི་རྟགས་དེ་ཚོ་ཐམས་ཅད་དེ་ཁ་སང་གི་གོང་དུ་མང་པོ་ཞུས་ཟིན་པ་རེད། ད་སྤྱིར་བཏང་གི་འདི་འདྲ་གི་རྟགས་དེ་ཁོ་ལུས་ཀྱི་དེ་ནས་ད་རླུང་འབྱུང་བཞི་གི་རླུང་བསྡུ་བའི་གི་རྟགས་དེ་ཡིན་གྱི་ཡོད་པ་ལ། ད་འདིའི་སྐབས་སུ་དེ་ནས་ག་རེ་གི་བཤད་གི་ཡོད་རེད་ཟེར་ན་ཁོ་སྒོམ་སྟོབས་ཀྱི་སྒོ་ནས་ཟེར་དགོས་ཀྱི་ཡོད་རེད། རང་རང་སོ་སོ་གི་སྒོམ་ཉམས་ལེན་ཟེར་དེ་ནི་སྒོམ་སྟོབས་ཀྱི་སྒོ་ནས་དེ་ནི་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་དེ་ནི་དེ་ལས་བྱུང་གི་རྟགས་དེ་འདི་ནི་བཤད་འདུག་གི་ཡོད་པ་རེད་མ་གཏོགས་སྤྱིར་བཏང་གི་ད་མི་ཤི་ཡོང་བ་ན་ཤི་བའི་སྐབས་སུ་འདི་འདྲ་གི་རྟགས་དེ་ཤར་རྒྱུ་ཡོད་ཟེར་ནས་དེ་གསུང་གི་ཡོད་རེད་བ། དེ་ཟེར་དུས་དེ་ནི་འབྱུང་བཞི་གི་རླུང་དེ་ག་འདྲ་ཟེར་ནས་བསྡུས་སོང་བ་ཡིན་ན་བསྡུ་བའི་སྐབས་སུ་འདི་འདྲ་གི་རྟགས་དེ་ཤར་རྒྱུ་ཡོད་རེད། དེ་སྐབས་སུ་བབ་པ་དེ་ག་རེ་ལ་བཤད་གི་ཡོད་རེད་ཟེར་དུས། སྒོམ་སྟོབས་ཀྱི་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་བའི་གི་རྟགས་དེ་ལ་འདི་འདྲ་ཅིག་ཡོད་པ་རེད་ཟེར་དེ་ནི་དེ་གསུང་གི་ཡོད། ད་དེ་གི་རྩ་རླུང་ཐིག་ལེའི་རྣམ་གཞག་དེ་བཤད་ལས་གཉིས་པ་གཏུམ་མོ་གི་རྣམ་གཞག་བཤད་ནས་ད་གཏུམ་མོ། རང་གི་ནཱ་རོའི་ཆོས་དྲུག་གི་ནང་ནས་གཏུམ་མོ་ལམ་གྱི་གཞུང་ཤིང་ཟེར་དེ་ནི་ད་གཏུམ་མོ་འདི་ཉམས་ལེན་གྱི་གཙོ་བོ་དེ་འདི་ཟེར་གི་ཡོད་པ་རེད་བ། དེ་ནི་གཏུམ་མོའི་རྣལ་འབྱོར་ནི་མ་རྒྱུད་པའི་ལུགས་ལ་རང་བྱིན་རླབས་དང་འོད་གསལ་ཕྱག་ཆེན་དང་དབྱེར་མེད་ཟུང་འཇུག་ཐམས་ཅད་གཏུམ་མོའི་རྣལ་འབྱོར་གྱི་ཁོངས་ནས་སྟོན་པས་ཟེར། ད་འདི་རང་བྱིན་རླབས་ཟེར་འདུག་རྒྱུ་དེ་དང་དེ་ནི་འོད་གསལ་ཟེར་རྒྱུ་དེ་དང་ཟུང་འཇུག་ཟེར་རྒྱུ་འདི་གསུམ་གྱི་ཁོངས་སུ་ཕ་རྒྱུད་པ་གི་དེ་ནི་རྫོགས་རིམ་གྱི་ཉམས་ལེན་ཐམས་ཅད་དེ་འདི་གི་ཁོངས་སུ་འདུ་འགྲོ་གི་རེད་ཟེར་དེ་ནི་ཁ་སང་གོང་དུ་མང་པོ་ཞིག་གསུངས་སོང་བ། དེ་གསུངས་འོང་དུས་དེ་ལ་ད་དེ་རང་བྱིན་རླབས་ཟེར་རྒྱུ་དེ་ག་རེ་ལ་ཟེར་གི་འདུག་ཟེར་ནས་བལྟ་འོང་དུས་དེ་ལ། ད་ལྟ་འགའ་གི་དཔེར་ན་ཟུང་འཇུག་གི་སྐུ་དེ་ཉིད་ལ་ག་རེ་ཡོང་གི་ཡོད་རེད་ཟེར་དུས་དེ་ལ་དེ་ནི་སྐུ་ལྷ་སྐུ་སྒྱུ་མ་ལྟ་བུ་དང་ནི་ཐུགས་འོད་གསལ་ལ་མཉམ་པར་བཞག་པ་ཟེར་དེ་ནི་དེ་གཉིས་བཤད་ཡོང་གི་ཡོད་རེད་བ། དེའི་གི་ནང་ནས་དེ་ནི་སྐུ་སྒྱུ་མ་ལྟ་བུ་སྒྲུབ་པར་བྱེད་པའི་གི་ཉམས་ལེན། དེ་ནི་ལྷ་སྐུ་སྒྱུ་མ་ལྟ་བུ་དང་འགའ་གི་མ་དག་པ་སྒྱུ་ལུས་ལ་སོགས་པ་དེ་སོགས་ཐམས་ཅད་ལ་རང་བྱིན་རླབས་ཀྱི་རྫོགས་རིམ་གསུངས་ནས་དེ་བཤད་གི་ཡོད་རེད་བ། དེ་ནས་དེ་འོད་གསལ་ཟེར་དེ་ནི་ད་སྟོང་པ་ཞི་བ། ད་ལྟ་འགའ་གི་སྒོམ་སྟོབས་ཀྱི་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར། ཞུགས་གནས་ཐིམ་གསུམ་ཟེར་དེ་ནི་དེ་གི་དེ་ནི་སྣང་བ་མཆེད་པ་ཉེར་ཐོབ་འོད་གསལ་ཟེར་དེ་ནི་བཞི་བཤད་ཡིན་དུས་དེའི་བཞི་དེ་ལ་སྟོང་པ་བཞི་ཟེར་ནས་བཤད་གི་ཡོད་རེད། སྟོང་པ་བཞི་བཤད་དེ་ནི་དེ་ནི་དང་པོ་སྟོང་པ་ཟེར། དེ་ནི་ཤིན་ཏུ་སྟོང་པ་ཐམས་ཅད། སྟོང་པ་ཆེན་པོ་ཐམས་ཅད་སྟོང་པ་ཟེར་དེ་ནི་སྟོང་པ་བཞི་དེ་བཤད་གི་ཡོད་རེད་བ། དེ་གི་ནང་ནས་སྟོང་པ་བཞི་པ་ཐམས་ཅད་སྟོང་པ་དེ། དེ་ལ་དེ་ནི་ད་དེ་ཕ་རྒྱུད་པའི་སྐབས་ནས་འོད་གསལ་ཟེར་ནས་བཤད་གི་ཡོད་རེད་བ། འོད་གསལ་ཟེར་གྱི་དེ་ངོ་མས་བཤད་ན་ག་རེ་ཡིན་གྱི་ཡོད་རེད་ཟེར་ན་གཉུག་སེམས་ཟེར་གྱི་དེ་མངོན་དུ་གྱུར་བསྡད་པ་དེ་འདྲ་ཅིག་ཡིན་གྱི་ཡོད་རེད། ད་གཉུག་མའི་གི་སེམས་ཟེར་ན་འདྲ། དོན་ན་སྔགས་ཀྱི་སྐབས་ནས་བཤད་པའི་གི་འོད་གསལ་ཟེར་ནོ་གྱི་དེ་དེ་ལ་བཤད་གི་ཡོད་རེད། དེ་ནས་དེ་འདྲ་འོད་གསལ་དེ་ལས་ཚུར་ལྡང་འོང་གི་དེ་ནས་ཟུང་འཇུག་གི་སྐུ་ཀྱང་འགྲུབ་གི་ཡོད་རེད་བ། ད་དེ་འོད་གསལ་གྱི་བཞོན་པར་གྱུར་པའི་རླུང་འོད་ཟེར་ལྔ་པའི་ཉེར་ལེན་ཟེར་ཟེར་ན་འདྲ། དེ་ནི་གི་དེ་ཉིད་ཡར་དུ་རོགས་ཟེར་དེ་ན་ད་ལྷ་སྐུ་སྒྱུ་མ་ལྟ་བུ་ལ་ཤར་ཡོང་བ་དེ་འདྲ་གི་སྐུ་ཅིག་ཡོད་རེད་བ། དེ་ལ་ཟུང་འཇུག་ཟེར་གི་ཡོད་རེད། ད་མ་རྒྱུད་པའི་ལམ་ལུགས་འདྲ་རེ་ཡིན་པ་ཡིན་ན། ད་ཕ་རྒྱུད་པའི་སྐབས་ནས་བཤད་པའི་གི་དེ་འདྲའི་རང་བྱིན་རླབས་ཀྱི་དེ་ནས་སྒྱུ་ལུས་དེ་དང་། དེ་ནང་བཞིན་ཅན་གྱི་དེ་ནས་འོད་གསལ་དང་ཟུང་འཇུག་དེ་གསུམ་ཀ་དེ་གཏུམ་མོའི་གི་ཉམས་ལེན་གཅིག་པོ་གི་ཁོངས་ནས་དེ་ལུགས་ཟེར་ནས་འགྲོ་གི་ཡོད་རེད་གསུངས། འདི་ནི་དེ་གསུང་གི་ཡོད་རེད། ཐམས་ཅད་གཏུམ་མོའི་རྣལ་འབྱོར་གྱི་ཁོངས་ནས་སྟོན་པས་ཟེར། ད་དེ་ཁྱོད་རང་ཟེར་ནས་སྟོན་གི་འདུག་ཟེར་བཏང་དུས་དེ་ལ་དེ་ནས་དང་པོ་དེ་ནས་རྩ་རླུང་ལས་སུ་རུང་བ་ཟེར་བ། རྩ་རླུང་ལས་སུ་རུང་བར་ཟེར་དེ་ནི་དེ་ནས་རྩ་རླུང་གི་རྣལ་འབྱོར་ལ་བརྟེན་དེ་ནི་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་འགྲོ་གི་ཡོད་རེད། རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་དེ་ནི་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་བའི་སྟོབས་ཀྱིས་དབུ་མའི་ནང་གི་དེ་ནས་ད་ལྟ་གི་གཏུམ་མོ་འབར། གཏུམ་མོ་འབར་དེ་ནི་དེ་ནས་གཏུམ་མོའི་གི་དྲོད་ཀྱིས་དེ་ནས་སྤྱི་བོ་གི་དེ་ནས་བྱང་ཆུབ་ཀྱི་སེམས་ཞུ། བྱང་ཆུབ་ཀྱི་སེམས་ཞུ་དེ་ནས་བྱང་ཆུབ་ཀྱི་སེམས་རྩ་འཁོར་ཐམས་ཅད་ལ་རིམ་པ་བཞིན་དུ་བབས་པའི་དགའ་བ་བཞིའི་ཡེ་ཤེས་རྒྱུད་ལ་སྐྱེས་ཡོང་གི་རེད་ད། དགའ་བཞིའི་ཡེ་ཤེས་རྒྱུད་ལ་སྐྱེས་པའི་གི་ད་ཡས་སྟེང་ཡས་བབས་ཀྱི་དགའ་བ་ཟེར་དེ་ནི་ད་སྤྱི་བོ་ནས་མགྲིན་པ། མགྲིན་པ་ནས་སྙིང་ག། སྙིང་ག་ནས་ལྟེ་བ། ལྟེ་བ་ནས་གསང་རྩེ་གི་བར་གྱི་དེ་ལུགས་ཟེར་དེ་ནི་ད་བྱང་ཆུབ་ཀྱི་སེམས་བབས་པའི་གི་དགའ་བ་ལ་མ་རེད་ནི། དེ་འདྲའི་གི་དགའ་བ་དེ་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་སོང་དེ་ནི། དེ་ནས་བྱང་ཆུབ་ཀྱི་སེམས་རྡོ་རྗེ་ནོར་བུའི་རྩེ་མོ་ལ་བརྟན་པར་བྱེད་པའི་གི་དེ་ནས་དེ་གི་བདེ་བ། དེ་འདྲ་གི་བདེ་བ་དེ་ལྷན་ཅིག་སྐྱེས་ཀྱི་ངོ་བོ་ལ་སྐྱེས་ནས་དེ་འདྲ་རེད་འགྲོ་རེད། དེའི་སྐབས་སུ་དེ་ནས་ལྷན་ཅིག་སྐྱེས་དགའ་ཟེར་གྱི་དེ་དང་། ད་ལྟ་གི་དེ་ནས་ཕ་རྒྱུད་པའི་སྐབས་ནས་བཤད་པའི་གི་དེ་ནས་འོད་གསལ་ཟེར་གྱི་དེ་གཉིས་ཀ་དེ་དོན་དག་གཅིག་གི་སྟེང་ནས་དང་ངོ་བོ་གཅིག་གི་སྟེང་ནས་འབབ་གི་ཡོད་རེད། དེའི་གོ་བ་དེ་ག་རེ་རེད་ཟེར་དུས་དེ་ལ་ད། རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་བའི་སྟོབས་ཀྱིས་དེ་ནས་གཏུམ་མོ་གི་དྲོད་འབར། དེ་ལ་བརྟེན་ནས་དེ་ནས་བྱང་ཆུབ་ཀྱི་སེམས་ཞུ་བའི་གི་དགའ་བ། དགའ་བ་དེ་ཉིད་ཀྱིས་དེ་ནས་རྣམ་རྟོག་བཅིངས་ཏེ་ནི་རྣམ་རྟོག་ཐམས་ཅད་འགག་པའི་གི་དེ་ནས་བདེ་བ་ཆེན་པོའི་ཡེ་ཤེས་མངོན་དུ་འགྱུར་འོང་གི་རེད། དེ་ད་ངོ་མས་ཟེར་ན་ག་རེ་རེད་ཟེར་ན། ད་ལྟ་འགའ་གི་ཕ་རྒྱུད་པའི་ལུགས་ཀྱི་འོད་གསལ་གྱི་ཉམས་ལེན་ལ་བརྟེན་ཏེ་ནི། རིམ་པ་བཞིན་དུ་དེ་ནས་གཟུང་འཛིན་གྱི་སྣང་བ་ཐམས་ཅད་བསྡུས། རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་ཏེ་ནི་གཟུང་འཛིན་གྱི་སྣང་བ་ཐམས་ཅད་བསྡུས་ཏེ་ནི་དེ་ནས་གཉུག་མའི་འོད་གསལ་བའི་ཡེ་ཤེས་མངོན་དུ་འགྱུར་ཡོང་གི་ལ་མ་རེད་ནི། དེ་དང་དེ་ནས་མ་རྒྱུད་པའི་ལུགས་ཀྱི་ལྷན་ཅིག་སྐྱེས་དགའ་ཟེར་ཏེ་ནི་ད། རང་ལུགས་ཀྱི་དེ་ནས་གཏུམ་མོ་གི་ཉམས་ལེན་གྱི་སྟེང་ལ་བརྟེན་པ་ཡིན་ན་འདྲ། རྩ་རླུང་ལས་སུ་རུང་དེ་ནི་གཞན་ལུས་ལས་ཀྱི་ཕྱག་རྒྱ་ལ་བརྟེན་པ་ཡིན་ན་འདྲ། གང་ལྟར་དེ་འདྲ་ལ་བརྟེན་ཏེ་ནི་དེ་ནས་དགའ་བཞི་གི་ཡེ་ཤེས་ངོས་བཟུང་། དེའི་སྐབས་ཀྱི་དེ་ནས་དགའ་བ་བཞི་པ་དེ་ཉིད་ཀྱི་རྣམ་རྟོག་མཐའ་དག་བཅིངས་ཏེ་ནི་དང་། རྣམ་རྟོག་ཡོངས་སུ་རྫོགས་པ་རྫོགས་པར་ཟད་པའི་གི་བདེ་བ་ཆེན་པོའི་ཡེ་ཤེས་ཅིག་ཏུ་རོགས་ཟེར་ནས་མངོན་དུ་སྐྱེ་ཡོང་གི་རེད། དེ་གཉིས་ཀ་དེ་དོན་དག་གཅིག་ངོ་བོ་གཅིག་གི་སྟེང་ནས་འབབ་འདུག་ཡོད་པ་རེད་གསུང་བ་རེད། དེ་ཡིན་དུས་དེ་ནི་དེ་གི་འོད་གསལ་དེ་ཕ་རྒྱུད་པའི་སྐབས་ནས་བཤད་པའི་གི་འོད་གསལ་དང་། དེ་ལ་ཡང་ན་གཟུང་འཛིན་གྱི་སྣང་བ་ཕྲ་བ་དང་བཅས་པའི་གི་དཔེའི་ལྷན་སྐྱེས་དང་། གཟུང་འཛིན་གྱི་སྣང་བ་མཐའ་དག་འགག་པའི་གི་དོན་གྱི་ལྷན་སྐྱེས་ཟེར་དེ་ནི་ད་གཉིས་ཀྱང་། དེ་ནང་བཞིན་ཟེར་དེ་ནི་ཕ་རྒྱུད་པའི་སྐབས་ནས་ཡང་ན་དེ་ནི་གཟུང་འཛིན་གྱི་སྣང་བ་ཕྲ་བ་དང་བཅས་པའི་གི་དཔེའི་འོད་གསལ་དང་། གཟུང་འཛིན་གྱི་སྣང་བ་མཐའ་དག་འགག་པའི་གི་དོན་གྱི་འོད་གསལ་ཟེར་དེ་ནི་གཉིས་བཤད་ཡོང་དུས་དེ་གཉིས་དོན་དག་གཅིག་པ་གི་སྟེང་ནས་འབབ་ཀྱི་འདུག་གསུང་གི་ཡོད་རེད། ད་ལྷན་ཅིག་སྐྱེས་དགའ་མངོན་དུ་ཟེར་དེ་ནི་མ་རྒྱུད་པའི་ལུགས་ཀྱི་དགའ་བ་བཞི་པ་ལྷན་ཅིག་སྐྱེས་དགའ་མངོན་དུ་ཟེར་དེ་ནི་ལྷན་ཅིག་སྐྱེས་དགའ་དེ་ཉིད་ཀྱི། ད་ལྟ་རང་གི་གཟུང་འཛིན་གྱི་རྣམ་རྟོག་ཐམས་ཅད་དུ་རོགས་ཟེར་དེ་ནི་བཅིངས་ནས། ད་བདེ་བ་ཆེན་པོའི་ཡེ་ཤེས་མངོན་དུ་ཟེར། བདེ་བ་ཆེན་པོའི་ཡེ་ཤེས་མངོན་དུ་ཟེར་དེ་ནི་དེ་ལས་ལྡང་བའི་སྐབས་སུ། དེ་ནས་ད་གཉུག་མའི་གི་རླུང་འོད་ཟེར་ལྔ་པ་ལས་སོང་བའི་གི་མདོར་ན་དེ་ནས་རྩ་རླུང་ཐིག་ལེ་ཐམས་ཅད་ལྷའི་ཁམས་སུ་དུ་རོགས་ཟེར་ནས་ཡར་སད་ཡོང་གི་ཡོད་རེད། དེ་སད་ཡོང་དུས་ད་དེ་དེ་ནས་ག་རེ་རེད་ཟེར་དུས་དེ། འདི་ན་རང་བྱིན་རླབས་ཀྱི་རྣལ་འབྱོར་དེ་རེད་དེ་འདུག་བ། མ་རེད། འདི་ག་རེ་འགོ་དེ་གི་ཕ་རྒྱུད་ཀྱི་ཕྱོགས་ནས། ཕ་རྒྱུད་པའི་སྐབས་ནས་བཤད་པའི་གི་དེ་ནི་རང་བྱིན་རླབས་ཀྱི་རྣལ་འབྱོར་དེ་རེད་དེ་ཡོད། ད་དེ་འདྲའི་ཟེར་དེ་ནི་དེ་ནི་ད་དགའ་བ་བཞི་དེ་རིམ་པ་བཞིན་དུ་དུ་རོགས་ཟེར་དེ་ནི་ཡང་། དཔེར་ན་མས་བརྟན་གྱི་དགའ་བ་བཞི་དེ་དེ་ནི་ད་རྡོ་རྗེ་ནོར་བུའི་རྩེ་མོ་ནས་སླར་ཡང་དུ་རོགས་ཟེར་ནི་བྱང་ཆུབ་ཀྱི་སེམས་གྱེན་དུ་ལྡོག་དེ་ནི། ད་དེ་ལས་ཀྱང་ནི་དེ་ནི་སྔར་ལས་ཀྱང་ནི་དགའ་བ་ཤུགས་ཇེ་ཆེ་ལ་སོང་དེ་ནི་དེ་ནས་སྤྱི་བོའི་གི་རྩ་འཁོར་གྱི་བར་དུ་དུ་རོགས་ཟེར་དེ་ནི་ཡར་ལྡོག་འགྲོ་དུས་དེ་ནི་རྩ་གི་འཁོར་ལོ་ཐམས་ཅད་ཀྱི་དེ་ནི་མདུད་པ་གྲོལ། མདུད་པ་གྲོལ་དེ་ནི་དེ་སོགས་ཐམས་ཅད་ཀྱི་རླུང་དེ་དབུ་མའི་ནང་དུ་ཚུད། རླུང་དབུ་མའི་ནང་དུ་ཚུད་དེ་ནི་དེ་ལ་བརྟེན་ནས་སོང་གི་ད་ར་དེ་རྣམ་པར་རྟོག་པ་ཐམས་ཅད་འགག་པའི་གི་འོད་གསལ་ཤར་དེ་ནི་དེ་ནི་རིམ་པ་བཞིན་དུ་དུ་རོགས་ཟེར་དེ་ནི་ད་འདི་གི་དེ་འོད་གསལ་དེ་ལས་ལྡང་བའི་གི་ཡང་ཅིག་རྩ་ཁམས་རྩ་རླུང་ཐིག་ལེ་ཐམས་ཅད་ཀྱི་ལྷ་ཡི་དཀྱིལ་འཁོར་དུ་དུ་རོགས་ཟེར་ནས་ཤར་ཡོང་བ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡོང་གི་ཡོད་དུས་ད་དེ་དེ་ནི་ད། ད་ལྟ་འགའ་གི་དཔེར་ན་ཕ་རྒྱུད་པའི་སྐབས་ནས་བཤད་པའི་གི་དེ་འདྲ་གི་སྒོ་ནས་ད་ཟུང་འཇུག་གི་སྐུ་འགྲུབ་ཡོང་གི་ཡོད་རེད་བ། ད་ར་འགའ་གི་དོན་གྱི་འོད་གསལ་མངོན་དུ་ཟེར་དེ་ནི་དོན་གྱི་འོད་གསལ་གྱི་མ་དག་པའི་ཕུང་ཁམས་སྐྱེ་མཆེད་ཐམས་ཅད་སྦྱངས་དེ་ནི་དེ་ནས་འོད་གསལ་གྱི་ངོ་བོར་གྱུར་པའི་གི་ལྷ་སྐུ་དུ་རོགས་ཟེར་ནས་གྲུབ་ཡོང་གི་འདུག་བ། དེ་ནང་བཞིན་ཟེར་དེ་ནི་ད་ལྟ་འགའ་གི་གཏུམ་མོ་སྒོམ་དེ་ནི་གཏུམ་མོ་གི་ལུས་ཀྱི་དེ་ནི་ཕུང་ཁམས་སྐྱེ་མཆེད་ཀྱི་ད་མ་དག་པའི་ཕུང་ཁམས་སྐྱེ་མཆེད་དེ་སོགས་ཐམས་ཅད་དེ་སྦྱངས་དེ་ནི་དེ་ནི་ལས་རླུང་དང་ནི་དེ་ནི་ཐིག་ལེ་རགས་པ་དེ་སོགས་ཐམས་ཅད་དེ་མདོར་ན་རྩ་རླུང་ཐིག་ལེ་རགས་པ་ཐམས་ཅད་དེ་དེ་ནི་དབུ་མའི་ནང་དུ་བསྡུས་ཟེར་ན་འདྲ། དུ་རོགས་ཟེར་དེ་ནི་དེ་ནི་དག་པར་ཟེར། དག་པར་ཟེར་དེ་ནི་དེ་ནས་དེ་ནི་དབུ་མའི་ནང་གི་མི་ཤིགས་པའི་ཐིག་ལེ་ཟེར་ན་འདྲ། རླུང་འོད་ཟེར་ལྔ་པ་ཟེར་ན་འདྲ། དེ་སོགས་ཀྱི་དེ་ནི་ད་དེ་གི་ཟད་ལས་མངོན་དུ་འགྱུར་དེ་ནི་དེ་ནི་ད་དག་པ་ལྷ་དང་སྐུ་ཡི་ཞིང་ཁམས་འབྱམས་ཀླས་པ་དུ་རོགས་ཟེར་ནས་ཡོང་གི་ཡོད་རེད་བ། ད་དེ་འདྲ་ཡོང་གི་ཡོད་དུས་དེ་ལ་ད་མདོར་ན་ དེ་གཉིས་ཀ་གི་གནད་འདྲ་ཅིག་ཕར་ཅིག་ལྟོ་སྦྱར་ནས་བཤད་ཡོང་བ་ཡིན་ན། ཕ་རྒྱུད་པའི་སྐབས་ནས་བཤད་པའི་གི་རང་བྱིན་རླབས་ཀྱི་རྫོགས་རིམ་དང་འོད་གསལ་ཕྱག་ཆེན་གྱི་རྫོགས་རིམ་དང་དབྱེར་མེད་ཟུང་འཇུག་གི་རྫོགས་རིམ་ཟེར་གྱི་དེ་གསུམ་ཀ་དེ་མ་རྒྱུད་པའི་གཏུམ་མོ་གི་ཉམས་ལེན་འདི་གཅིག་གི་ནང་ནས་ཚང་མ་དེ་འགྲོ་གི་ཡོད་པ་རེད་གསུང་བ་རེད། འདུག་ན་དེ། གཏུམ་མོ་རང་བྱིན་རླབས་ཀྱི་རྫོགས་རིམ་ཁོ་ན་མ་ངེས་ཀྱང་ཟེར། ད་དེའི་ཚེ་ན་དེ་ནི་གཏུམ་མོ་ཟེར་གྱི་འདི་གཏུམ་མོའི་ཉམས་ལེན་འདི་རྫོགས་རིམ་གྱི་ནང་ནས་སྦྱར་ཡོང་བ་ཡིན་ན་རང་བྱིན་རླབས་ཀྱི་རྫོགས་རིམ་གཅིག་པོ་རེད་མི་འདུག་ཟེར་རེད་ད། འདི་གི་ནང་ནས་འོད་གསལ་ཕྱག་ཆེན་གྱི་རྫོགས་རིམ་དང་དབྱེར་མེད་ཟུང་འཇུག་གི་རྫོགས་རིམ་ཚང་མ་དེ་འདི་གི་ནང་ནས་འགྲོ་གི་ཡོད་རེད་གསུངས་པ་རེད། རེ་ཞིག་སྐབས་འདིར་བཤད་པར་བྱ་སྟེ་ཟེར། སྐབས་འདིར་ད་རང་བྱིན་རླབས་ཀྱི་རྫོགས་རིམ་གྱི་ས་ཁོངས་སུ་བསྡུས་ནས་བཤད་ཀྱི་འདུག་བ། གོང་དེ་ནས་རྫོགས་རིམ་གྱི་དེ་ནས་སྒོམ་རིམ། སྒོམ་རིམ་འདི་བཤད་ཡོང་དུས་དེ་ལ་དེ་ནས་རང་བྱིན་རླབས་ཀྱི་རྫོགས་རིམ་དང་འོད་གསལ་ཕྱག་ཆེན་གྱི་རྫོགས་རིམ་དང་དབྱེར་མེད་ཟུང་འཇུག་གི་རྫོགས་རིམ་གསུམ་ཟེར་དེ་བཤད། དེ་ནས་དང་པོ་རང་བྱིན་རླབས་ཀྱི་རྫོགས་རིམ་དེ་ལ་རྩ་རླུང་ཐིག་ལེའི་རྣལ་འབྱོར་དང་སྒྱུ་ལུས་ཀྱི་རྣལ་འབྱོར་ཟེར་གཉིས་བཤད། དེ་ནས་རྩ་རླུང་ཐིག་ལེའི་རྣལ་འབྱོར་དེ་ལ་དེ་ནས་ཐུན་མོང་གི་རྣལ་འབྱོར་དང་གཏུམ་མོའི་རྣལ་འབྱོར་ཟེར་དེ་ནས་གཉིས་བཤད། དེ་ནས་ད་འདི་གི་དེ་ནས་ས་བཅད་ག་རེ་གི་ཁོངས་སུ་བསྡུས་བཞག་འདུག་ཟེར་དུས། ད་རྫོགས་རིམ་གྱི་ས་བཅད་དེ་རང་བྱིན་རླབས་ཀྱི་རྫོགས་རིམ་གྱི་ཁོངས་སུ་བསྡུས་བཞག་པ་རེད་འདུག་བ། འདིའི་སྐབས་སུ་བཤད་ལེ་ཡིན་གསུང་བ་རེད། ད་འདི་རྐྱང་རྐྱང་ཡོད་ན་ངེས་ལེ་མ་རེད་དེ། ཡིན་ན་ཡང་འདིའི་སྐབས་སུ་བཤད་པ་ཡིན། དེ་ལ་རྩ་གསུམ་དང་འཁོར་ལོ་བཞི་བསྒོམས་པའི་ལྟེ་བར་ཨ་ཐུང་། ལྟེ་བར་ཨ་ཐུང་། སྙིང་གར་ཧཱུྃ། མགྲིན་པར་ཨོཾ། སྤྱི་བོར་ཧཾ་ཡིག་མགོ་བོ་མཐོན་མཐིང་གི་རྣམ་པ་ཅན་བསམ་སྟེ་ཟེར། འདི་གཏུམ་མོ་སྒོམ་ལུགས་དེ་ལ་དེ་ནས་ཡི་གེ་སྒོམ་ལུགས་མང་ཉུང་ཡང་ཅི་རིགས་པ་འདུག་དེ་ནང་བཞིན་ཅན་གྱི་རྩ་འཁོར་དེ་ཚོ་ཐམས་ཅད་ལ་ཡང་ན་སྒོམ་ལུགས་དེ་སྤྱིར་བཏང་ནས་ཅི་རིགས་པ་འདྲ་ཅིག་ཡོད་བསྡད་པ་རེད་འདུག་དེ་ད་འདིའི་སྐབས་སུ་དེ་ནས་ད་ལྟ་གི་ཁ་སྦྱོར་གྱི་རྒྱུད་ཀྱི་ནང་ན་བཤད་བཞག་པ་གི་གཏུམ་མོ་སྒོམ་ཚུལ་དེ་གསུངས་ཡོང་གི་འདུག་དེ་གསུངས་ན་ད་རྩ་གསུམ་འཁོར་ལོ་བཞི་སྒོམ་དགོས་ཀྱི་རེད་གསུངས་པ་རེད། རྩ་གསུམ་ཟེར་དེ་ནི་ད་རང་གི་ལུས་ཀྱི་དབུས་ལ་ད་ས་ལ་དེ་ནི་སྟོང་ར་ལ། ཁ་ཤས་ལ་བདེ་མཆོག་སྒོམ་པ་ཡང་ཡོད་པ་རེད། ཁ་ཤས་ལ་ཕག་མོ་སྒོམ་པ་ཡང་ཡོད་རེད། ད་ལྟ་ངེད་ཀྱི་ཀརྨ་ཀམ་ཚང་གི་གཏུམ་མོ་དེ་འདྲ་ཡིན་པ་ཡིན་ན་དེ་ནི་ས་གི་སྟོང་ར་ཟེར་ན་འདྲ། ས་གི་སྐུ་ལུས་དེ་དེ་ནི་ཕག་མོ་ལ་དེ་འདྲ་ཟེར་ནས་སྒོམ་གི་འདུག་བ། ས་གི་སྟོང་ར་དེ་ཕག་མོ་ལ་སྒོམ། དེ་ནི་དེ་གི་ནང་དེ་ནི་ལུས་ཀྱི་དབུས་དྲང་པོ་ལ་དེ་ནི་རྩ་དབུ་མ་སྒོམ། རྩ་དབུ་མ་གི་གཡས་གཡོན་གཉིས་ལ་རོ་རྐྱང་གཉིས་སྒོམ། རོ་རྐྱང་གཉིས་དེ་དེ་ནི་ཡར་སྣ། སྣ་ཐག་ནས་མར་ཡོང་དེ་ནི་སྣ་སྒོ་གཉིས་ལ་ཟུག་མར་སྣ་དེ་ནི་ལྟེ་འོག་ནས་ཡར་རྩ་དབུ་མའི་ནང་ནས་ཡར་འཛུལ། དེ་འདྲ་རེད་བསྡད་པ་དེ་ལ་དེ་ནི་འཁོར་ལོ་བཞི། ལྟེ་བ་སྤྲུལ་པའི་འཁོར་ལོ་ཟེར་དེ་ནི་ལྟེ་བ་ལ་དེ་ནི་འཁོར་ལོ་ད་རྩ་འདབ་གསུམ། རྩ་འདབ་62། 64 ཡོད་རེད་བ། རྩ་འདབ་64། རྩ་འདབ་64 དེ་ཚོ་ཐམས་ཅད་དེ་ནི་གདུགས་གྱེན་དུ་བཀན་པ་ལྟ་བུ་གི་རྣམ་པ་ཅན། ད་དེ་དེ་ཚོ་ཐམས་ཅད་དེ་ཡིན་རྒྱུ་དེ་ད་དོན་གྱི་སྟེང་ནས་དེ་འདྲ་ཅིག་ཡོད་ཟེར་གི་ཡོད་མ་རེད་དེ། ཁ་སང་ཞུས་པ་ནང་བཞིན་ཅན་གྱི་དེ་ནི་སྒོམ་རྒྱུ་གི་རྩ་འོ་རྩ་གི་དོན་དག་དེ། དེ་འདི་དེ་ཚོ་ཚང་མ་དེ་ཡར་ཁ་འཁོར་བསྡད་པ། ནང་ཚང་མ་སྟོང་པ་ཡིན་པ། ཚང་མ་དེ་དེ་ནས་དྲང་མོ་ཟེར་ནས་ཡོད་བསྡད་པ། ནང་དེ་ཚོ་ཐམས་ཅད་དེ་འཁྱག་གི་འཁྱུག་ག་ཡ་ས་ཡོད་ས་དེ་ནས་ད་ཅིག་ཞལ་ལས་ཞལ་ལས་དེ་འདྲ་འདྲ་མི་འདྲ་སྐམ་ནས་དེ་འདྲ་རེད་མ་བསྡད་པ། ཚང་མ་དེ་དེ་ནས་ཁོ་འདི་གི་ད་ར་རྒྱུ་སྦུག་ཡ་ག་ལ་བལྟས་ཡ་ལས་འདྲ་དེ་འདྲ་རེད་བསྡད་པ། དེ་ནས་ནང་དེ་ཚོ་སྟོང་སང་ངེ་ཟེར་ནས་དེ་འདྲ་རེད་བསྡད་པ་གི། དེ་ནས་ལྟེ་བ་གི་རྩ་འཁོར་64 ཡར་ཁ་འཁོར་བསྡད་པ། དེ་ནས་སྙིང་ག་གི་རྩ་འདབ་བརྒྱད་དེ་མར་ཁ་འཁོར་བསྡད་པ། དེ་གཉིས་ཀ་དེ་དེ་ནས་གདུགས་རྩིབས། གདུགས་ཀྱི་རྩིབས་ལྟར་དུ་ཐུར་ཟེར་ན་གཅིག་ཡར་ཁ་འཁོར་གཅིག་མར་ཁ་འཁོར། དེ་གི་ཐབས་ཤེས་ཟུང་འཇུག་རྐྱང་རྐྱང་མཚོན་གྱི་ཡོད་རེད་ད། དེ་གི་ཐབས་ཤེས་ཟུང་འཇུག་མཚོན་བྱེད་ཀྱི་དོན་དག་རེད། དེ་ནས་སྙིང་ག་ལ་དེ་ནས་རྩ་འདབ་བརྒྱད་དེ་འདྲ་ཟེར་ན་མར་འཁོར་ཡོད་པ་དང་། མགྲིན་པ་ལ་རྩ་འདབ་16 ཡར་འཁོར་ཡོད་པ་དང་། སྤྱི་བོ་ལ་དེ་ནས་རྩ་འདབ་32 མར་འཁོར་ཡོད་པ་དེ་འདྲ་སྒོམ་གྱི་ཡོད་རེད་བ། ད་རྩ་གསུམ་འཁོར་ལོ་བཞི། དེ་སྒོམ་དེ་ནི་དེ་གི་ནང་ནས་དེ་ནས་སྙིང་ག་ལ་ཧཱུྃ་ཡིག་ཧཱུྃ་དུ་རུ་ཟེར་དེ་ནི་ད་འདི་མི་ཤིགས་པའི་ཐིག་ལེ་གི་ངོ་བོ་རེད། སྒོམ་དུས་དེ་ལ་དེ་ནས་ཧཱུྃ་ཇི་མ་ཇི་དང་གི་ཡི་གེ་བྲིས་བཞག་པ་གི་གཟུགས་དེ་འདྲ་ཟེར་ནས་སྒོམ་གི་ཡོད་རེད། དེ་ནས་སྤྱི་བོ་ལ་ཨོཾ་ཟེར། སྤྱི་བོ་ལ་ཨོཾ་ཡིག་དེ་ནང་བཞིན་ཅན་གི་མ་རེད། མགྲིན་པ་ལ་ཨོཾ་ཡིག་ཟེར། མགྲིན་པ་ལ་ཨོཾ། དེ་ནས་སྤྱི་བོ་ལ་ཧཾ་མཐོན་མཐིང་། ཧཾ་ཡིག་མགོ་བོ་མཐུར་དུ་བསྟན་པའི་རྣམ་པ་ཅན། ད་རྩ་དབུ་མ་གི་ཡར་སྣེ་ལ་དེ་འདྲ་ཟེར་སྒོམ་གི་ཡོད་རེད་བ། སྤྱི་བོའི་རྩ་འཁོར་གི་ཐད་ཀྱི་སྟེང་ནས་མར་ཁ་འཁོར་ནས་ནི་ད་དེ་ཚོ་དཔེ་རིས་ཐམས་ཅད་ཡོད་རེད། དཔེ་རིས་ཐམས་ཅད་ཀྱི་ནང་ན་དེ་ཡིན་ཧ་གོ་ལེ་རེད། རྣམ་པ་ཅན་གསལ་ཏེ་རླུང་གི་སྦྱོར་བས་གཏུམ་མོ་འབར་བའི་དྲོད་ཀྱིས་ཧཾ་ཞུ་བ་ལས་སོང་བའི་བདེ་སྟོང་གི་ཏིང་ངེ་འཛིན་བསྒོམ་པར་བྱ་སྟེ་ཟེར། ད་དེ་ནས་རླུང་བཟུང་དེ་ནི་ད་ར། རོ་རྐྱང་གཉིས་ནས་རླུང་ཡར་སྣ་བུག་ནས་རྔུབ་དེ་ནི་དེ་ནས་རོ་རྐྱང་གཉིས་ཀྱི་རླུང་དེ་སོང་དེ་ནི་མ་གི་ལྟེ་འོག་གི་དབུ་མ་གི་ནང་ནས་ཡར་བུད་དེ་ནི་དེ་ནས་ལྟེ་འོག་ལ་ད་ར་ཨ་ཤད་ཡོད་རེད་བ་ད། གཏུམ་མོ་དེ་ལ་ཨ་ཤད་ཀྱི་རྣམ་པ་ཅན་ཟེར་དེ་ནི་ད་དམར་གཏུམ་འདྲ་རུ་དུ་རུ་སོང་ནས་སྒོམ་དགོས་ཡོད་རེད་ད། ཡར་རླུང་གཅིག་དུ་རུ་སོང་ནས་རྩེ་ཡར་གཏོང་བསྡད་པ། རྩ་བ་སྐྱེད་ཁ་དེ་སེར་གཏོང་དེ་ལས་དེ་ནི་ཅི། འོ་དེ་ལ་དུ་རུ་ཟེར་དེ་ནི་ད་རླུང་དེ་བུད། རླུང་དེ་བུད་དུས་དེ་ནི་དེ་གི་རྩེ་མོ་ནས་དེ་ནི་ད་ལྟ་འགའ་གི་ད། མེ་ལྕེ་ཁྲག་ལ་རུང་བ། དེ་ནས་རུ་རྫ་ཧ་ཅང་ཚ་བ། དེ་འདྲ་གི་རྣམ་པ་ཅན་དུ་རུ་ཟེར་ཏེ་ཡར་འབར་དེ་ནི་རིམ་པ་བཞིན་དུ་ལ་ལ་སོང་ལ་ལ་སོང་ལ་ལ་སོང་དེ་ནི་དེ་ནི་ད་དེ་གི་སྤྱི་བོ་གི་ད་ར་ད་དེ་གོ་ར་ཅེ་ཧཾ་ཡིག་དེ། ཧཾ་ཡིག་དེ་དེ་ནི་བྱང་ཆུབ་སེམས་དཀར་ཆ་གི་རང་བཞིན་ཅན། དེ་ལ་དེ་ནི་དྲོད་ཀྱི་རེག་དེ་ནི་ད་ལྟ་གཏུམ་མོ་གི་དྲོད་དེ་གི་ལ་ལ་ཐུག་འདུག་དེ་ལ་དེ་ནི་མར་ལ་མེ་ལྕེ་མཆེད་པ་ལྟར་དུ་དེ་ནི་སེར་བྱང་ཆུབ་ཀྱི་སེམས་དེ་སེར་བབས་དེ་ནི། དེ་ནས་རིམ་པ་བཞིན་དུ་རྩ་འཁོར་ཐམས་ཅད་ནས་བབས། ལུས་རིམ་པ་བཞིན་དུ་དབུ་མ་གི་ནང་བརྒྱུད་དེ་ནས་དེ་ནས་ཟེར། ད་ལྟ་གི་ལྟེ་བ་གི་བར་དུ་དེ་རོགས་ཟེར་ནས་འབར་དེ་ནས་དེ་འདྲ་ཟེར་གི་ཡོད་རེད་བ། དེ་གི་དེ་ནས་བྱང་ཆུབ་ཀྱི་སེམས་དེ་མ་གི་གི་དེ་ནས་ལྟེ་བ་གི་དེ་ནས་ཨ་ཐུང་དེ་ལ་འཕྲད་ཡོང་དུས་དེ་ལ་དེ་ནས་མར་མེ་ལ་དེ་ནས་སྣུམ་གྱིས་བྲིས་པ་ལྟར་དུ་མེ་དེ་ཤུགས་ཇེ་ཆེ་ལ་སོང་། དེ་ནས་བྱང་ཆུབ་ཀྱི་སེམས་དེ་འབར་ཤུགས་ཇེ་ཆེ་ལ་སོང་། དེ་འདྲ་ཟེར་དེ་ནས་འདི་ལ་འབར་འཛག་གི་དམིགས་པ་ཟེར་བ། གཏུམ་མོ་འབར་འཛག་གི་དམིགས་པ། འོ་དེ་འདྲ་ཟེར་སྒོམ་གྱི་རེད་གསུང་བ་རེད། སམ་བུ་ཊི་ལྟེ་བའི་ཨ་ཡིག་གཟུགས་ཀྱི་ནི། ཐུང་ངུ་རུ་ནི་རབ་ཏུ་བྲི། སྙིང་ལ་ཡང་ན་ཧཱུྃ་ཉིད་དང་། རིང་པོ་མ་མོ་གཉིས་དང་ནི། མགྲིན་པ་ཨོཾ་གྱི་གཟུགས་ཀྱི་ནི། མ་མོ་སུམ་ཅུའི་དཔའ་ལུ་དང་། དཔྲལ་བ་ཧཱུྃ་གི་རྣམ་པ་འདི། སྒྲ་དང་ཐིག་ལེ་མི་ཤིགས་པ། བདུད་རྩི་གཟུགས་ཀྱི་འཛག་པ་ནི། ཉིན་དང་མཚན་དུ་རྣམ་པར་བརྩེ། དེ་ཉིད་ཀྱིས་ནི་སྒྲ་འབྱེད་ཅིང་། མེ་ནི་དགའ་བར་བྱེད་པ་སྟེ། ད་དེ་གསུང་བ་རེད། ད་འདི་གི་རྩ་འཁོར་བཞི་གི་ཡི་གེ་དེ་བཤད་ཡོང་འདུག་བ། འདི་གི་སམ་ཊི་གི་ལུང་འདི། དེའི་ནང་ནས་ལྟེ་བར་ཨ་ཡིག་གཟུགས་ཀྱི་ནི། ཐུང་ངུ་རུ་ནི་རབ་ཏུ་བྲི་ཟེར་དེ་ནི་ད་ལྟེ་བ་ལ་ཨ་ཐུང་ད་གཏུམ་མོ་དེ་ཡོད་རེད་གསུང་བ་རེད། ད་གཏུམ་མོ་འདི་དེ་ནི་རེད། ད་དང་པོ་དེ་འདྲ་བྱས། དེ་ནས་སྙིང་ག་ལ་ཡང་ཧཱུྃ་ཉིད་དོ་ཟེར། སྙིང་ག་ལ་ཧཱུྃ་ཡིག་མི་ཤིགས་པའི་གི་ཐིག་ལེ་ཧཱུྃ་དེ་ཡོད་རེད། དེ་ལ་རིང་པོ་མ་མོ་གཉིས་དང་ནི་ཟེར་ཏེ་རིང་ཆ། ད་འདི་ག་རེ་ནི་ཟེར་ཡ། ད་འགྲེལ་བ་རྒྱག་རྒྱུ་ཟེར་སོང་ན་དེ་ག་ས་རེད། ལྟེ་བ་ཨ་ཡིག་གཟུགས་ཀྱི་ནི་ཟེར། ལྟེ་བ་ལ་དེ་ནས་ཨ་ཡིག་གི་གཟུགས་ཀྱི་དམར་ཆའི་དྭངས་མ་གཏུམ་མོ་དེ་གནས་དེ་ཡོད་རེད་གསུངས་པ་རེད། ད་དེ་གོང་དེ་ནས་བཤད་སོང་ཨ། དེ་ནི་ཐུང་ངུ་རུ་ནི་རབ་ཏུ་བྲི་ཟེར་ཏེ་དེ་ནས་ཨ་ཐུང་། ད་འདི་འགའི་གི་གཞི་ཡི་སྐབས་སུ་ཡིན་པ་ཡིན་ན། དེ་ནས་ད་ལྟ་ལུས་ཀྱི་སྟེང་ན་དེ་ནས་ཁམས་དཀར་ཆ་དང་དམར་ཆ་གཉིས་ཡོད་པའི་གི་ནང་གི་དེ་ནས་དམར་ཆ་གི་དྭངས་མ་ཡིན་པ། དེ་ནས་ཡང་ན་ནི་ད་འདི་འདྲ་ཟེར་བཤད་ན་ཆོག་གི་ཡོད་རེད། དཔེར་ན་སྙིང་གི་གི་མི་ཤིགས་པ་གི་ཐིག་ལེ་ཡོད་ལ་མ་རེད་ནི། སྙིང་གི་གི་མི་ཤིགས་པ་གི་ཐིག་ལེ་དེ་དྭངས་མ་ཐམས་ཅད་གཅིག་ཏུ་འདུས་པའི་གི་རང་བཞིན་ཅན་ཡིན་གི་ཡོད་རེད། དེ་ནས་དེ་ལ་ཅུང་ཟད་དེ་ནས་ཟེར་ན་དཀར་ཆ་ཤས་ཆེ་བའི་ཐིག་ལེ། ད་ཁོ་རང་ལ་དེ་ནས་འགའི་གི་དཔེར་ན། ཐིག་ལེ་གི་ངོས་ནས་བསམ་བློ་བཏང་ན་དཀར་ཆ་ཤས་ཆེ་བའི་ལྡོག་པ་དང་དམར་ཆ་ཤས་ཆེ་བའི་ལྡོག་པ། དེ་འདྲ་ཟེར་ནས་བཤད་གི་ཡོད་རེད། དེ་འདྲ་ཟེར་ནས་བཤད་ཡོང་དུས་དེ་ལ་དཀར་ཆ་ཤས་ཆེ་བའི་གི་ལྡོག་པ་དེ་སྤྱི་བོ་གི་དེ་ནས་ཧཾ་ཡིག་དང་ནི་དེ་ནས་དམར་ཆ་ཤས་ཆེ་བའི་གི་ལྡོག་པ་དེ་ལྟེ་བའི་གི་ཨ་ཐུང་ཟེར་དེ་ནི་དེ་འདྲ་ཟེར་ནས་བཞག་དེ་འདྲ་ཟེར་ནས་བཞག་དཔེར་ན་འགའི་གི་མར་མེ་གཅིག་ཏུ་ཟེར་ན་ནི་སྦར་བཞག་པ་ཡིན་ན། མར་མེ་དེ་ཁོ་རང་གི་དེ་ནས་མེ་ངོ་མ་དེ་ད་ལྟ་སྡོང་གི་ངོ་ལ་འོ་ཅི་དེ་རེད་དེ་ཡོད་རེད་བ། ཡིན་ན་ཡང་ཁོ་གི་མདངས་དེ་ཚོ་ཐམས་ཅད་དེ་ཁྱོན་གྱི་སྟོད་སྨད་བར་གསུམ་ཚང་མ་ལ་ཡར་དེ་ནས་ཁོ་རང་གི་འོག་གི་ཁྱབ་ཡོང་གི་འདུག་བ། དེ་ནང་བཞིན་ཟེར་དེ་ནི་སྙིང་གི་མི་ཤིགས་པ་དེ་ཡིན་རྒྱུ་དེ་དེ་ནས་སྤྱི་བོ་དང་ལྟེ་བ་གི་དཀར་ཆ་དང་དམར་ཆ་གི་དྭངས་མ་དེ་ཚོ་ཐམས་ཅད་ཀྱང་ནི་ཡིན་རྒྱུ་དེ་མི་ཤིགས་པའི་ཐིག་ལེ་རང་གི་དེ་རུ་ཟེར་དེ་ནི་ད་ལྡོག་ཆ་རྫོགས་གི་ན་འདྲ། རང་གི་ཆ་ཤས་རྫོགས་གི་ན་འདྲ། དེ་འདྲ་ཅིག་ཡིན་གི་ཡོད་རེད། ཡིན་ན་དེ་གི་ཆ་ནས་དེ་ནི་ཐབས་ཀྱི་ཆ་ཟེར་ན་འདྲ། དཀར་ཆ་གི་ཆ་དེ། སྤྱི་བོ་གི་དྭངས་མ། སྤྱི་བོ་གི་ཧཾ་ཡིག་ཟེར་ནས་གནས་ཡོད་པ་དང་། དེ་ནས་དམར་ཆ་གི་དྭངས་མ་དེ་ལྟེ་བ་གི་ཨ་ཐུང་གི་རྣམ་པ་ལ་གནས་ཡོད་པ། ད་དེ་གི་ཟེར་ལས་གི་དེ་ནས་བསམ་བློ་བཏང་ཡོང་བ་ཡིན་ན། གཞི་ཡི་སྐབས་སུ་བསམ་བློ་བཏང་དུས་དེ་ལ་དེ་ནས་ལྟེ་བ་གི་ཨ་ཐུང་དེ་ཉིད་ཀྱི་ཆགས་པའི་གནས་སྐབས་ཀྱི་ལུས་ངག་ཡིད་གསུམ་གྱི་སྣང་བ་དེ་ཚོ་སྐྱེ་གི་ཡོད་པ་དང་གསུང་བ་རེད། ད་སྤྱིར་བཏང་གི་གཞི་ཡི་གནས་སྐབས་ཀྱི་མི་ཞིག་གི་གནས་སྐབས་བཞི་ཟེར་དེ་ནི་མི་ཞིག་གི་དེ་ནས་གནས་སྐབས་དེ་བཞག་ཡོང་བ་ཡིན་ན་གནས་སྐབས་བཞིའི་ཁོངས་སུ་འདུ་གི་ཡོད་རེད་ད། སད་པའི་གནས་སྐབས་ཟེར། གཉིད་སད་པའི་གནས་སྐབས་ཀྱི་ད་ལུས་ངག་ཡིད་གསུམ་དང་གནས་གཟུང་འཛིན་གྱི་སྣང་བ་དེ་ཚོ་ཡོད་རེད་བ། ད་སད་པའི་གནས་སྐབས་ཀྱི། དེ་ནས་རྨི་ལམ་གྱི་གནས་སྐབས་ཟེར་དེ་ནི་གཉིད་དེ་ནི་རྨི་ལམ་གྱི་གནས་སྐབས་ཀྱི་ད་ལུས་ངག་ཡིད་གསུམ་དང་གཟུང་འཛིན་གྱི་སྣང་བ་དེ་འདྲ་ཅིག་ཡོད་རེད་བ། དེ་ནང་བཞིན་ཅན་གྱི་དེ་ནས་གཉིད་འཐུག་གི་གནས་སྐབས་ཟེར་དེ་ནི་ད་གཉིད་འཐུག་པོ་ལ་གནས་དེ་ནི་ད་རྨི་ལམ་གྱི་གནས་སྐབས་མ་ཡིན་པ། འོ་དེ་འདྲ་གི་སྐབས་ཀྱི་དེ་ནས་གཟུང་འཛིན་གྱི་སྣང་བ་ཟེར་དགོས་ན་འདྲ། ལུས་ངག་ཡིད་གསུམ་ཟེར་དགོས་ན་འདྲ། དེ་འདྲ་ཅིག་ཡོད་རེད་བ། དེ་ནས་ཆགས་པའི་གནས་སྐབས་ཟེར་དེ་ནི་དེ་ནས་ད་འཁྲིག་པ་སྤྱོད་པའི་གནས་སྐབས་ཀྱི་ལུས་ངག་ཡིད་གསུམ་ཟེར་དགོས་ན་འདྲ། མདོར་ན་ཆགས་པའི་གནས་སྐབས་ཀྱི་ལུས་ངག་ཡིད་གསུམ་ཟེར་དགོས་ན་འདྲ། གཟུང་འཛིན་གྱི་སྣང་བ་ཟེར་དགོས་ན་འདྲ། དེ་འདྲ་ཅིག་ཡོད་རེད་གསུངས་པ་རེད། དེ་གི་གནས་སྐབས་བཞི་པོ་དེ་ཡང་ནི་གཞི་ཡི་སྐབས་ཀྱི་ད་ལྟ་གི་འཁོར་ལོ་བཞི་གི་དུ་རུ་ཟེར་ནས་ཟེར་ལས་ལ་བརྟེན་ནས་ཡོང་གི་ཡོད་པ་རེད། གཞི་ཡི་སྐབས་སུ། དཔེར་ན་དེ་ནས་ག་རེ་རེད་ཟེར་དུས་ལྟེ་བ་སྤྲུལ་པའི་འཁོར་ལོ་དེ་ཉིད་ཀྱི། ད་འདི་ན་ཆགས་པའི་གི་གནས་སྐབས་ཀྱི་གཟུང་འཛིན་གྱི་སྣང་བ་སྐྱེ་བ་དང་དེ་འདྲ་གི་དེ་ནས་བྱ་བ་ཟེར་གི་ཡོད་པ་དང་། དེ་ནང་བཞིན་ཅན་གྱི་སྙིང་ག་ཆོས་ཀྱི་འཁོར་ལོ་དེ་ཉིད་ཀྱིས་གཉིད་འཐུག་པོའི་གནས་སྐབས་ཀྱི་དེ་ནས་གཟུང་འཛིན་གྱི་སྣང་བ་དེ་ཚོ་སྐྱེ་བའི་བྱ་བ་ཟེར་གི་ཡོད་པ་དང་། དེ་ནང་བཞིན་ཅན་གྱི་མགྲིན་པ་འདྲ་ཁ་ཅིག་ར་དེ་ནས་ད་རྨི་ལམ་གྱི་གནས་སྐབས་ཀྱི་དེ་ནས་གཟུང་འཛིན་གྱི་སྣང་བ་དེ་ཚོ་སྐྱེ་བའི་བྱ་བ་ཟེར་གི་ཡོད་པ་དང་། དེ་ནང་བཞིན་ཅན་གྱི་དེ་ནས་སྤྱི་བོ་འདྲ་ན་སྤྱི་བོ་གི་རྩ་འཁོར་དེ་ཉིད་ཀྱི་སད་པའི་གནས་སྐབས་ཀྱི་དེ་ནས་གནས་དོན་ལུགས་ཀྱི་སྣང་བ་དེ་ཚོ་སྐྱེ་གི་ཡོད་པ་དེ་འདྲ་ཅིག་གསུང་གི་ཡོད་རེད། ད་དེ་ནས་ལམ་གྱི་གནས་སྐབས་ལ་སྦྱར་དེ་ནས་བཤད་ཡོང་དུས་དེ་ལ་ད་ལྟེ་བ་སྤྲུལ་པའི་འཁོར་ལོ་དེ་ལ་གནད་དུ་བསྣུན་པའི་སྒོ་ནས། ད་ག་རེ་ཟེར་གི་ཡོད་རེད་ཟེར་དུས་ཆགས་པའི་གནས་སྐབས་ཀྱི་བག་ཆགས་དེ་ཚོ་སྦྱོང་བར་ཟེར་གི་ཡོད་པ་དང་། དེ་ནང་བཞིན་ཅན་གྱི་སྙིང་ག་ལ་གནད་དུ་བསྣུན་དེ་ནས་དེ་ནས་གཉིད་འཐུག་དེ་གཉིད་འཐུག་གི་བག་ཆགས་སྦྱངས་དེ་ནས་གཉིད་འཐུག་འོད་གསལ་ལ་དུ་རུ་ཟེར་ནས་བསྒྱུར་གི་ཡོད་པ། དེའི་རྒྱུ་མཚན་གྱིས་ད་ལྟ་འགའི་གི་འོད་གསལ་སྒོམ་གྱི་དེ་ཚོ་ཚང་མ་དེ་སྙིང་གི་རྩ་འཁོར་ལ་གནད་དུ་བསྣུན་པའི་ཉམས་ལེན་རྐྱང་རྐྱང་རེད་དེ་འདུག་བ། དེ་ནང་བཞིན་ཅན་གྱི་ད་རྨི་ལམ་གྱི་ཉམས་ལེན་དེ་ཚོ་ཐམས་ཅད་དེ་མགྲིན་པའི་རྩ་འཁོར་ལ་གནད་དུ་བསྣུན་དེ་ནི་ད་ལྟ་ངེད་ཀྱི་རྨི་ལམ་བཟུང་རྒྱུ་དང་། རྨི་ལམ་སྤྲོ་སྦྱོར་ཟེར་རྒྱུ་ལ་སོགས་པ་དེ་ཚོ་གི་ཉམས་ལེན་ཐམས་ཅད་དེ་འདྲ་ཁ་ཅིག་རང་སྙིང་མགྲིན་པ་ལ་དེ་ནི། མགྲིན་པའི་རྩ་འཁོར་ལ་གནད་དུ་བསྣུན་དེ་ནི་མགྲིན་པའི་རྩ་འཁོར་ལ། དེ་ནི་ཨ་ནུ་ཏཱ་ར་ལ་སོགས་པ་བསྒོམས་དེ་ནི་གནད་དུ་བསྣུན་གྱི་ཡོད་པ་གི་གནད་འགག་དེ་དེ་འདྲ་ཅིག་ཡིན་གྱི་ཡོད་རེད། དེ་ནས་ད་སད་པ་གི་སྣང་བ་དེ་ཚོ་ཐམས་ཅད་དེ་སྦྱང་བར་བྱེད་པ་ལ་སྤྱི་བོ་གི་རྩ་འཁོར་ལ་གནད་དུ་བསྣུན་དེ་ནི་དེ་འདྲ་ཟེར་གྱི་ཡོད་རེད་གསུངས། ད་དེ་རོགས་ཟེར་ནས་བཤད་ཡོང་དུས་དེ་ལ་ཡང་ཅིག་ལམ་གྱི་སྐབས་སུ་བཤད་པ་ཡིན་ན། ད་དེ་འདྲ་རང་ཅིག་རེད་དེ་ཡོད་རེད། དེ་ནས་དེ་ནང་བཞིན་ཅན་གྱི་ད་ད་ལྟ་ངེད་ཀྱི་འབྲས་བུ་གི་སྐབས་སུ་ཟེར་བ་ཡིན་ན་ད། རྩ་འཁོར་བཞི་བོ་དེ་ཚོ་ཐམས་ཅད་ཀྱི་དེ་ནས་སྐུ་བཞི་གི་སྣང་བ་དེ་ཚོ་སྐྱེ་གི་ཡོད་པ། སྐུ་བཞི། སྐུ་བཞི་དེ་རོགས་ཟེར་དེ་ནི་ད། སྐྱེ་གི་ཡོད་པ་ཟེར་ན་ཆོག་གི་འདུག་མདོར་ན་དེ་ནི་དེ་འདྲ་ཅིག་ཡོང་གི་ཡོད་རེད་གསུངས་པ་རེད། ད་འདྲི་ད་ག་དེ། ག་ཟེར་དགོས་རེད། ད་ལྟ་ངེད་ཀྱི་སྤྱི་བོ་མགྲིན་པ་སྙིང་ག་ལྟེ་བ་དེ་ཚོ་ཐམས་ཅད་ཀྱི་དེ་ནི་ལུས་ངག་ཡིད་གསུམ་ཟེར་དགོས་ན་འདྲ། དེ་འདྲ་གི་སྐྱེ་ཚུལ་དེ་ཡང་ཅིག་སྐུ་གསུམ་ལ་སྦྱར་དེ་ནི་དེ་འདྲ་ཟེར་ནས་བཤད་གི་ཡོད་རེད། ད་དོག་ཙམ་བཤད་ཡོང་དུས་དེ་ལ་ད་དེ་ལྟ་བུ་གི་རྩ་འཁོར་བཞི་དེ་ལ་དེ་ནི་གཞི་གི་སྐབས་སུ་ལམ་གྱི་སྐབས་སུ་འབྲས་བུ་གི་སྐབས་སུ་རང་རང་ལ་གནད་ཅིག་ཡོད་རེད་བ། ད་གནད་ཅིག་ཡོད་གི་ཡོད་རེད། ཡོད་དུས་དེ་ལ་ད་དེ་གི་གནད་དུ་བསྣུན་ས་དེ་གི་དེ་ནི་རྩ་དང་ནི་ཐིག་ལེ། བཤད་ཡོང་དུས་ད་འདི་ན་དེ་ནི་ག་རེ་བཤད་གི་ཡོད་རེད་ཟེར་དུས་ལྟེ་བ་གི་ཨ་ཐུང་དེ། ལྟེ་བ་གི་ཨ་ཐུང་དེ་ད་ད་ལྟ་བཤད་པ་ནང་བཞིན་ཅན་གཞི་ལམ་འབྲས་གསུམ་གྱི་དོན་དག་དེ་དེ་འདྲ་འདྲ་ཅིག་རེད། ད་འདི་ན་ཐུང་ངུ་ཡིས་ནི་རབ་ཏུ་གྲགས་གསུངས་འདུག་བ། འདིའི་རིང་ཐུང་དེ། འདི་ལ་དེ་ནི་ཐུང་ངུ་རུ་ནི་རབ་ཏུ་གྲགས། ཟེར་ག་དེ་ནི་རིང་པོ་མ་མོ་གཉིས་དང་འདི། ཟེར་ག་དེ་ནི་མ་མོ་30་པ་ལ་ལྟ། དེ་ལོག་སོང་དེ་ནི་ད་བཤད་ཡོང་དུས་དེ་ལ་ད་དེ་གི་རིང་ཐུང་དེ་ག་རེ་བཤད་གི་ཡོད་རེད་ཟེར་དུས་སྒྲ་གདངས་ཀྱི་སྟེང་ནས་བཤད་གི་ཡོད་པ་རེད་གསུངས་པ་རེད། ད་ལྟེ་བ་གི་ཨ་ཐུང་དེ་འདྲ་ཡིན་ཁ་ཅིག་ར། ཁོ་རང་ཡི་གེ་ཨ་ཐུང་གི་རྣམ་པ་གནས་ཡོད་ཟེར་ཏེ་ཨ་ཐུང་ཟེར་ནོ་ཅི་དེ་ཨ་ནི་ཁོ་རང་ཨ་རང་རེད་རེད་བ། ཨ་དེ་ལ་དེ་ནི་རྒྱ་གར་གི་ལེགས་སྦྱར་རང་གི་སྟེང་ནས་བཤད་ཡོང་བ་ཡིན་ན་དེ་ནི་ཨ་རིང་ཆ་ཅན། ཨ་ཐུང་ངུ་ཨ་རིང་ཆ་ཅན་ཟེར་ཡི་གེ་རིང་ཐུང་ཡོད་རེད་བ་ད། ངས་སྔགས་བཀླག་ཐབས་དེ་ཚོ་བཤད་ཡོང་དུས་དེ་ལ་དེ་ནི། ཡི་གེ་ཐུང་དེ་ཚོ་ཐམས་ཅད་དེ་མིང་རྒྱས་འཛོམས་གཅིག་གི་ཡུན་ལ་བཀླག་རྒྱུ། ཡི་གེ་རིང་པོ་དེ་ཚོ་ཐམས་ཅད་དེ་མིང་རྒྱས་འཛོམས་གཉིས་ཀྱི་ཡུན་ལ་བཀླག་རྒྱུ། ཡི་གེ་ཤིན་ཏུ་རིང་པོ་དེ་ཚོ་ཐམས་ཅད་དེ་མིང་རྒྱས་འཛོམས་གསུམ་གྱི་རིང་ལ་བཀླག་རྒྱུ་ཟེར་ནས་དེ་འདྲ་ཟེར་ནས་བཤད་ཡོད་རེད་བ། འོ་དེ་རུ་ཟེར་ནས་བཤད་པ་ནང་བཞིན་ཟེར་དེ་ནི་འདི་གི་ཨ་འདི་ཡང་ནི། དེ་ནི་ཡི་གེ་རིང་ཐུང་གི་ནང་གི་ཡི་གེ་ཐུང་ངུ་རེད་གསུངས་པ་རེད། ད་ཡི་གེ་ཐུང་ངུ་རེད་གསུངས་དུས་དེ་ལ་ད་ནམ་རྒྱུན་གྱི་དཔེར་ན་ཡི་གེ་ཐུང་ངུ་དེ་ཚོ་འདྲ་ཁ་ཅིག་ར་དཔེར་ན། དབྱངས་དེ་ཚོ་ཐམས་ཅད་ལ་ཨ་ཨ་ཨ་རྫོང་དུས་དེ་ལ་དེ་ནི་ཨ་སྔ་མ་དེ་ཐུང་ངུ་རེད་ཟེར་ཨ་ཆུང་མེད་ལེ་ཅིག་རྗེས་མ་དེ་རིང་པོ་རེད་ཟེར་ཨ་ཆུང་ཡོད་ལེ་ཅིག་དེ་འདྲ་ཅིག་ཡོད་རེད་བ། དེ་འདྲ་ཟེར་ན་དེ་ནི་ཡིག་གཟུགས་ཀྱི་སྟེང་གི་རྟགས་ཡོད་པ་ཅིག་དེ་འདྲ་ཟེར་གི་ཡོད་མ་རེད་གསུངས་པ་རེད། ད་དེ་ནི་འདི་ག་རེ་རེད་ཟེར་དུས་འདི་གི་ཡི་གེ་ལ་ཡོད་སྟངས་དེ་སྒྲ་གདངས་ཀྱི་རྣམ་པ་ལ་གནས་ཡོད་རེད་གསུངས་དེ་ནི་ད་འདི་ཁ་སང་གོང་དུ་ཡང་བཤད་ཡོད་རེད་བ། འདི་གི་ཡི་གེ་དེ་ཚོ་ཐམས་ཅད་དེ་སྒྲ་གདངས་ཀྱི་རྣམ་པ་ཅིག་ལ་གནས། སྒྲ་གདངས་དེ་ལ་ཡང་ནི་ཤིན་ཏུ་ཐུང་ངུ། ཨ་ཤིན་ཏུ་ཐུང་ངུའི་སྒྲ་གདངས་ཅིག་ཡིན་དེ་འདྲ་ཅིག་ཡིན་གྱི་རྣམ་པ་ཅིག་ལ་གནས་ཏེ་ཡོད་རེད་ཟེར། དེ་འདྲ་ཟེར་ནས་གསུང་གི་ཡོད་རེད། ད་ཁྲིད་ཡིག་དེ་ཚོ་ཐམས་ཅད་ཁ་ཤས་ཀྱི་ནང་ལོགས་ལ་དཔེར་ན་གསེར་གྱི་བུམ་པ་དེ་ཁོ་རང་དེ་ནི་ཡིན་རྒྱུ་དེ་ནི་བུམ་པ་ཡིན་པ་ལ་ངོ་བོ་གསེར་གྱི་རང་བཞིན་ཅན་དུ་གནས་ཏེ་ཡོད་རེད་ཟེར། དེ་ནང་བཞིན་ཟེར་དེ་ནི་ད་ལྟ་གི་དེ་ནི་ལྟེ་བ་གི་ཨ་ཐུང་དེ་འདྲ་ཁ་ཅིག་ར་ཡིན་རྒྱུ་དེ་ནི་ཁོ་རང་དམར་ཆ་གི་དྭངས་མ་ཐིག་ལེ་ཡིན་པ་ལ་ངོ་བོ་དེ་ནི་སྒྲ་ཤིན་ཏུ་ཨ་ཡི་སྒྲ་ཤིན་ཏུ་ཐུང་གི་རྣམ་པ་ཅན་དེ་འདྲ་ཅིག་ལ་གནས་ཏེ་ཡོད་རེད་ཟེར། དེ་བཟོ་ཅི་རེད། ད་དེ་སྒོམ་པའི་གནས་སྐབས་སུ་དེ་མཚོན་པར་ཟེར་གྱི་གི་དེ་ནི་ཡིག་གཟུགས་དེ་སྒོམ་གི་ཡོད་རེད། སྒོམ་དུས། ཡིག་གཟུགས་སྒོམ་དེ་ནི་ད་ད་ལྟ་འགའ་གི་སྤྱི་བོ་གི་དཀར་ཆ་དེ་ལ་ཧཾ་དེ་ནི་ཟེར་ནས་ཡིག་གཟུགས་སྒོམ་རྒྱུ། དེ་བ་ལྟེ་བ་གི་དམར་ཆ་དེ་ལ་དེ་ནི་ཨ་ཐུང་སྒོམ་རྒྱུ། ཨ་ཐུང་དེ་ད་ལྟ་འགའ་གི་དཔེ་རིས་དེ་ཚོ་ནང་ན་དེ་འདྲ་བོ་རེད། ད་དེ་དགེ་འདུན་ཆོས་འཕེལ་གི་འདི་རྒྱ་གར་ལེགས་སྦྱར་གི་དེ་ནི་ཨ་ཐུང་རེད་འདུག་ཟེར་ནས་ཨ་རེད་འདུག་ཟེར་ནས་བཤད་ཡོད་རེད། ད་ལྟ། དཔེ་རིས་དེ་ཚོ་ཐམས་ཅད་ཀྱི་ནང་ན་དེ་ནི་དམར་པོ་རིགས་ཀྱི་བཟོ་བ་འདྲ་ཅིག་ཡིན་ཏེ་གྲུ་གསུམ་གྱི་རྩེ་མོ་ལ་ལ་གཏོང་བཞག་ལས་ཅིག་ཡོད་རེད་བ། དེ་ཨ་ཐུང་དེ་འདི་རེད་ཟེར་དེ་ནི་དེ་འདྲ་ཟེར་བཤད་ཀྱི་ཡོད་རེད། ད་ཁ་ཤས་ནང་ན་ལིཉྩ་གི་ཨ་ཐུང་རེད་ཟེར་དེ་ནི་དེ་ནི་རྩེ་དེ་ས་ཀ་ཟེར་ར་ས་སྐྱེས་སོང་ནི་འདྲ་ཅིག་ལ་ད་དེ་གི་སྣེ་མོ་ལ་ཡ་ན་མཐའ་བྲིས་བཞག་ལས་དེ་འདྲ་ཅིག་ཡིན་འདུག་འདུག་དེ་ད་དགེ་འདུན་ཆོས་འཕེལ་གྱི་གསུང་དུས་དེ་གྲུ་གསུམ་གྱི་དེ་ནི་རྩེ་མོ་རིགས་ལྔ་དེ་སྟེང་ནས་བཏིང་བཞག་པ་ཅིག་ད་ལྟ་ངེད་ཀྱི་ཡི་གེ་པར་མ་གི་ཤད་མགོ་མཇུག་བསྒྱུར་ཡ་རེད་ཀི་དེ་འདྲ་གི་རྣམ་པ་འདྲ་ཅིག་དེ་འདྲ་ཟེར་ན་བཤད་གི་འདུག་བ། འོ་ད་དེ་འདྲ་ཅིག་རེད་གསུང་བ་རེད། འདི་ན་སྒོམ་པའི་སྐབས་སུ་ཟེར་དགོས་རེད། ད་སྒོམ་པའི་སྐབས་སུ་དེ་འདྲ་ཟེར་དགོས་ཀྱི་ཡོད། སྙིང་ག་ལ་ནི་ཧཱུྃ་ཉིད་དུ། རིང་པོ་མ་མོ་གཉིས་དང་གནས་གསུངས་དུས་ད། སྙིང་ག་ལ་དེ་ནས་ད་ཧཱུྃ་ཡིག་སྙིང་ག་གི་ཧཱུྃ་ཡིག་དེ་ཡང་ད་ལྟ་ཁ་སང་གོང་དུ་ནས་གསུངས་སོང་བ་མི་ཤིགས་པའི་ཐིག་ལེ་ཟེར་དེ་ནི། ད་འདི་མི་ཤིགས་པའི་ཐིག་ལེ་དེ་ལ་གོ་བ་ཡག་པོ་ཅིག་འགྲོ་དགོས་དུས་ག་རེ་རེད་དགོས་འདུག་ཟེར་ན། སྙིང་ག་ལ་མི་ཤིགས་པའི་ཐིག་ལེ་ཡོད་ཟེར། རླུང་འོད་ཟེར་ལྔ་པ་ཡོད་ཟེར། དེ་ནས་དེ་ནང་བཞིན་ཅན་གྱི་ད་གཉུག་མའི་གི་སེམས་གཉུག་སེམས་ཡོད་ཟེར་དེ་ནི་དེ་འདྲ་ཟེར་ནས་བཤད་འདུག་དུས་དེ་ལ་དེ་ཚོ་ཚང་མ་དེ་དེ་ནས་མར་དེ་ནས་མི་ཤིགས་པའི་ཐིག་ལེ་ཟེར་དེ་ནི་ད་ཅིག་ཁུ་བ་ཅིག་ཏུ་རོགས་ཟེར་དེ་ནི་ཀ་ཆེ་བཟོ་དགོས་རོགས་ཐིག་ལེ་ཅིག་ཏུ་རོགས་ཟེར་ནས་གནས་བསྡད་པ་འདྲ་ཅིག་ལ་གོ། དེ་ནས་རླུང་འོད་ཟེར་ལྔ་པ་རྫོགས་དུས་ད་དེ་ནས་ཡང་ཅིག་དབུགས་འདྲ་རྒྱུ་འདུག་རྒྱུ་འདྲ་ཅིག་ལ་བསམ་བློ་བཏང་། གཉུག་མ་གི་སེམས་བཟུང་དུས་ཡང་དེ་སོགས་ཐམས་ཅད་ལས་འདས་པའི་གི་དེ་ནས་ཡུལ་ཅན་གྱི་ཤེས་པ་ཅིག་ལ་བསམ་བློ་བཏང་དེ་འདྲ་ཟེར་བཞག་པ་ཡིན་ན་འགྲིག་གི་མེད་པ་རེད། ད་འདི་དོན་དག་དེ་ག་རེ་རེད་ཟེར་དུས། རླུང་འོད་ཟེར་ལྔ་པ་ཟེར་རྒྱུ་དེ་དང་གཉུག་མའི་སེམས་ཟེར་རྒྱུ་དེ་དང་མི་ཤིགས་པའི་ཐིག་ལེ་ཟེར་རྒྱུ་དེ་སོགས་ཐམས་ཅད་དེ་ངོ་བོ་གཅིག་པ་རེད་དེ་ཡོད་རེད། ཚང་མ་དེ་ངོ་བོ་གཅིག་པ་རེད། མཛུབ་བཙུགས་ས་གཅིག་གི་སྟེང་ན་བཙུགས་འདུག་གོ་ཡོད་རེད། དཔེར་ན་ཀ་བ་མི་རྟག་པ་ཟེར་ན་ཀ་བ་ཟད་པ་ཟེར་ན་དེ་ནས་ཀ་བ་ཟེར་ན་དེ་ཚོ་ཚང་མ་དེ་ག་ན་ག་རེ་རེད་ཟེར་ན་མཛུབ་གཅིག་ཚུགས་རེད་ཟེར་དུས་དེ་ལ་ཕ་ག་དེ་ནས་གདུང་མ་འདིང་མཁན་གྱི་སྐྱ་ཤིང་གི་རྣམ་པ་ཅིག་འདི་ལ་མཛུབ་བཙུགས་རྒྱུ་མ་གཏོགས་ཡོད་མ་རེད་བ། ད་ཡིན་ན་ཡང་ཁོ་རང་གི་དེ་ནས་ག་ཟེར་དགོས་རེད། ཅིག་ལྡོག་ཆ་གི་སྟེང་ནས་བསམ་བློ་བཏང་དུས་དེ་ལ་སྐད་ཅིག་གི་སྐྱེ་འགག་ཟེར་བའི་ཆ་ཁོ་རང་རྒྱུ་རྐྱེན་ལས་སྐྱེས་པའི་ཆ་ཟེར་ག་འདྲ་དེ་འདྲ་འདྲ་ཟེར་དེ་ནི་དེ་རོགས་ཟེར་ན་བསམ་བློ་བཏང་གི་ཡོད་རེད་བ། དེ་ནང་བཞིན་ཟེར་དེ་ནི་དེ་ནས་སྙིང་གི་མི་ཤིགས་པའི་ཐིག་ལེ་ཟེར་རྒྱུ་དེ་ལུས་ངག་ཡིད་གསུམ་གྱི་དྭངས་མ་ཤིན་ཏུ་ཕྲ་བ། ད་དེ་གི་དེ་ནས་ཁོ་རང་གི་ངོ་བོ་དེ་ད་རྫས་ཀྱི་ཆ་ནས་དེ་ལ་ཐིག་ལེ་ཟེར་ནས་བཤད་གི་ཡོད་རེད། དེ་ལ་མི་ཤིགས་པའི་ཐིག་ལེ་ཟེར། ད་འདི་མི་ཤིགས་པ་ཟེར་ན་དེ་ནི་འཁོར་འདས་ཐམས་ཅད་ཀྱི་གནས་སྐབས་གང་ཡིན་ན་ཡང་ན་དེ་ནི་རང་ཉིད་དེ་ནི་སྐྱེ་འགག་གནས་གསུམ་དང་བྲལ་བ་རྫོགས་དགོས་ན་འདྲ། ཡང་ན་དེ་ནི་མི་མཐུན་པ་སོགས་ཀྱི་དེ་ནི་ཚུར་བརྫི་བར་མི་ནུས་པ་རྫོགས་དགོས་ན་འདྲ། དེ་འདྲ་ཅིག་རེད་གསུངས། དེ་ནི་འདི་ལ་མི་ཤིགས་པའི་ཐིག་ལེ་ཟེར་གི་ཡོད་རེད། ད་དེ་ལ་དེ་ནི་ཡུལ་ལ་གཡོ་བ་གི་ཆ་ནས་དེ་ལ་རླུང་ཟེར་གི་ཡོད་རེད། རླུང་དེ་ལ་ཡང་དེ་ནི་ས་ཆུ་མེ་རླུང་འབྱུང་བ་ལྔ་གི་དེ་ནི་རྫས་དང་བཅས་པ་དེ་འདྲ་ཅིག་ཡིན་པའི་ཆ་ནས་དེ་ནི་ཁོ་ལ་འོད་ཟེར་ལྔ་པ་ཟེར་ནས་བཤད་ལེ་ཡིན་གསུངས། དེ་ནི་རླུང་འོད་ཟེར་ལྔ་པ་ཟེར་ནས་ལབ་གི་ཡོད་རེད། དེ་ལ་གཡོ་བ་གི་ཆ་ནས། དེ་གཉིས་ཀྱི་དེ་ནི་ད་ཡུལ་ཅན་རྫོགས་དགོས་ན་འདྲ། ཡིད་ཤེས་རྫོགས་དགོས་ན་འདྲ། དེ་འདྲའི་གི་ཆ་ནས་དེ་ནི་ཁོ་ལ་གཉུག་སེམས་ཟེར་གི་ཡོད་རེད་ད། དེ་ཡིན་དུས་འདི་འདྲ་གི་དེ་ནི་ཡང་ན་དེ་ནི་ལུས་ངག་ཡིད་གསུམ་ཟེར་དགོས་ན་རེད་བ། ལུས་ངག་ཡིད་གསུམ་རྫོགས་དགོས་ན་འདྲ། ལུས་ཀྱི་དྭངས་མ་དེ་ནི་མི་ཤིགས་པའི་ཐིག་ལེ། ངག་གི་དྭངས་མ་རླུང་འོད་ཟེར་ལྔ་པ། ཡིད་ཀྱི་དྭངས་མ་དེ་ནི་གཉུག་མ་གི་སེམས། དེ་འདྲ་ཟེར་དེ་ནི་ལུས་ངག་ཡིད་གསུམ་གྱི་དྭངས་མ་མཐར་ཐུག་པ་ཟེར་ན་འདྲ། དེ་ཚོ་ཐམས་ཅད་དེ་དེ་རོ་ཟེར་དེ་ནི་ཕྲ་བ་གི་སྟེང་ནས་བཙལ་ཡོང་ན་དེ་རོ་ཟེར་འགྲོ་དགོས་རེད། ད་རགས་པ་གི་སྟེང་ནས་བཙལ་ཡོང་ན་ད་ལྟ་དེ་ནི་རླུང་སེམས་གཉིས་ཀ་འཇུག་པ་གཅིག་པ་རེད་ཟེར་གྱི་འདྲ་འདྲ། རླུང་སེམས་ངོ་བོ་གཅིག་པ་རེད། རླུང་སེམས་དབྱེར་མེད་རེད་ཟེར་ནོ་ཅིག་དེ་ཚོ་ཐམས་ཅད་དེ་དོན་དག་གི་རགས་པ་གི་སྟེང་ནས་བསམ་བློ་བཏང་ན་དེ་གི་གོ་བ་དེ་ཡར་ཇེ་རགས་ལ་བཏང་རྒྱག་པ་ཅིག་དེ་འདྲ་ཅིག་ཡིན་གྱི་ཡོད་རེད། དེ་ཡིན་ཟེར། ད་སྙིང་ག་ལ་མི་ཤིགས་པའི་ཐིག་ལེ་གི་རང་བཞིན་ཅན་གྱི་ཧཱུྃ། དེ་རིང་པོ་མ་མོ་གཉིས་དང་གནས་ཟེར། འདི་མ་མོ་རྫོགས་ནི་དེ་རིང་ཚད་ལ་བཤད་གི་འདུག་རེད་བ། ཡི་གེ་གི་རིང་ཐུང་སྒྲ་གདངས་ཀྱི་རིང་ཐུང་གི་ཚད་གཞི་ལ་བཤད་གི་ཡོད་པ་རེད། དེ་འདི་དེ། རྡོ་རྗེ་མཁའ་འགྲོའི་སྒྲུབ་ཐབས་ཟེར་གྱི་ཅིག་འདུག་བ། དེ་གི་ནང་ན་ལྟེ་བ་ཨ་ཡིག་གཟུགས་ཀྱི་ནི་ཐུང་ཞིང་ནི་ཟ་བ་ཏྲ། སྙིང་གར་གནས་པའི་ཡི་གེ་ཧཱུྃ། རིང་པོ་ཆ་གཉིས་ཚད་དུ་གནས་གསུངས། དེ་ནི་འདིའི་དོན་དག་དེ་བཤད་དུས། ལྟེ་བའི་གི་ཨ་ཐུང་དེ་ལ་རིང་ཐུང་ག་ཚད་ཡོད་པ་དེ་གི་ཚད་གཞི་དེ་ལ་མ་མོ་ཟེར། དེ་ནི་དེ་གི་ཚད་གཞི་གཉིས་དང་ལྡན་པ་ཡིན་ཟེར། རིང་པོ་མ་མོ་གཉིས་དང་གནས་ཟེར། དེ་ནི་འདིའི་ཧཱུྃ་ཡིག་དེ་གི་གོ་བ་དེ་དེ་འདྲ་ཅིག་མགྲིན་པ་ཨོཾ་གྱི་གཟུགས་ཀྱིས་ནི་ཟེར། མགྲིན་པ་ལ་ཨོཾ་ཡིག་གི་གཟུགས་ཀྱིས་མ་མོ་30་དཔའ་ལ་བལྟ་ཟེར། མགྲིན་པ་ལ་དེ་ནི་ངག་གི་རང་བཞིན་ཅན་གྱི་ངོ་བོ་དང་། ཨོཾ་ཡིག་གི་གཟུགས་ཀྱིས་ཟེར་དུས་ད་འདི་ཨོཾ་ཡིག་གི་གཟུགས་སྒོམ་རྒྱུ་དེ་ལ་ཨོཾ་ཡིག་གི་གཟུགས་དེ་འདྲ་ཟེར་ནས་སྒོམ་རྒྱུ་རེད་མ་གཏོགས། ད་དོན་གྱི་སྟེང་གི་ཨོཾ་གྱི་སྒྲ་གདངས་ཟེར་དེ་ནི་དེ་འདྲ་ཟེར་ནས་གནས་དེ་ཡོད་རེད་ཟེར་རེད། ད་སྒོམ་དུས་དེ་མཚོན་པར་ཟེར་གྱི་ལ་དེ་ནི་ཡི་གེ་གཟུགས་སུ་སྒོམ་གྱི་ཡོད་རེད་ཟེར། ད་དེ་མ་མོ་30་ཟེར། མ་མོ་30་ཟེར་ན་ད་འདི་གི་ཚད་གསུམ་དང་ལྡན་པ་དེ་འདྲ་ཅིག་རེད་གསུངས། དེ་ནི་དེ་བཤད་ཀྱི་ཡོད་རེད། ད་ལྟ་འདི་རྡོ་རྗེ་མཁའ་འགྲོའི་སྒྲུབ་ཐབས་དེ་གི་ནང་ལོགས་ལ་མགྲིན་པར་གནས་པའི་ཡི་གེ་ཨོཾ་ཆ་གསུམ་དཔའ་ལ་བལྟ་ཞེས་བརྗོད་གསུངས་ནས་ཆ་གསུམ་ཟེར་ནས་བཤད་ཡོང་འདུག་བ། ད་འདི་དཔའ་ལ་བལྟ་ཟེར་གྱི་དེ་ག་རེ་ལ་རྫོགས་རེད་ཟེར་དུས་ད་ལྟ་འདི་གི་འདི་ཅིག་ཡོད་རེད་དེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨེ་སྭ་བྷཱ་ཝ་ཤུདྡྷ་ཨེ་མ་ཀོ་ཧ། ཨོཾ་ཤཱུནྱ་ཏ་ཛྙཱ་ན་བཛྲ། ཨོཾ་ཤཱུནྱ་ཏ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་ཧ་ཟེར་དུས། ད་དེ་གི་ཀོ་ཧ་ཟེར་གྱི་དེ་གི་སྔ་མ་དེ་ཞིག་ལ། ཉ་སྔ་མ་ཅིག་འདྲ་ཅིག་ཡོད་བ། ཡི་གེ་ཉ་ལ་ཟེར་སྔ་མ་ཆུང་ཆུང་རྒྱ་རྒྱ་ལ་འདྲ་ཅིག་ཡོད་བ། དེ་གི་མྱིང་དེ་ལ་པ་ལ་ཏ་ཟེར་གི་འདུག་བ། དེ་ག་རེ་བཟོ་ཅི་རེད་ཟེར་དུས་ཁོ་ཁོ་ལ་ཁ་ཁ་ལ་བཀླག་རྒྱུ་རེད་མི་འདུག་བ། ད་བཀླག་རྒྱུ་མི་འདུག་ཁོས་ག་རེ་མཚོན་གི་ཡོད་རེད་ཟེར་དུས་དེ་གི་ཡི་གེ་དེ་ཧ་ཅང་རིང་པོ་ཡིན་ཟེར། དེ་ནི་མི་མཇལ་འཛོམས་གསུམ་གི་རིང་ལ་བཀླག་རྒྱུ་གི་དེ་འདྲ་གི་ཡི་གེ་ཅིག་ཡིན་བཟོ་ཅིག་གི་དོན་དག་འདྲ་ཅིག་རེད་འདུག་བ། དེ་གི་མྱིང་ནི་པ་ལ་ཏ་ཟེར་གི་རེད། དེ་དུས་འདི་ན་མ་མོ་30་པ་ལ་ཏ་ཟེར་ཚད་གསུམ་དང་ལྡན་པ་པ་ལ་ཏ་དང་ལྡན་པ་རེད་ཟེར། དཔྲལ་བ་ཧཱུྃ་གི་རྣམ་པ་འདི་སྒྲ་དང་ཐིག་ལེ་མི་ཤིགས་པ་བདུད་རྩི་གཟུགས་ཀྱི་འཛག་པ་ནི་ཉིན་དང་མཚན་དུ་རྣམ་པ་ནི། དཔྲལ་བ་གི་ཐད་ཀ་ལ་ད་ལྟ་གི་ཧཾ་ཡིག་གི་རྣམ་པ་ལ་གནས་བསྡད་པ་གི་སྒྲ་དང་ཐིག་ལེ་མི་ཤིགས་པ་ཟེར་ན་ད་སྒྲ་གདངས་དེ་ནི་ཧཾ་ཡིག་གི་སྒྲ་གདངས་ཀྱི་ངོ་བོ་ཐིག་ལེ་ད་མི་ཤིགས་པ་ཐིག་ལེ་དེ་གི་ངོ་བོ་ཡིན་པ། ད་ལྟ་རྫོགས་ཀྱི་དེ་རེད། མདོར་ན་འདི་གི་རྩ་གི་ཁམས་ན་ཡོད་པ་གི་ད་འཁོར་ལོ་བཞི་གི་རྩ་འཁོར་ལོ་ཡོད་པ་གི་ཐིག་ལེ་དེ་ཚོ་ད་ཨོཾ་གི་གཟུགས་ཨོཾ་གི་རྐྱེན་གི་དེ་ནས་ཐིག་ལེ་ཡིན་ན་འདྲ། ཧཱུྃ་ཅན་ཡིན་ན་འདྲ། ཧཱུྃ་ཅན་ཡིན་ན་འདྲ། དེ་ནས་ཨ་ཐུང་ཡིན་ན་འདྲ། དེ་ཚོ་ཚང་མ་དེ་ཡིན་རྒྱུ་ད་མི་ཤིགས་པའི་ཐིག་ལེ་དེ་ག་རང་གི་དེ་ནས་ལྡོག་ཆ་སོ་སོ་གི་ཚུལ་དུ་གནས་བསྡད་པ་དེ་འདྲ་འདྲ་ཅིག་རེད་དེ་ཡོད་རེད། བདུད་རྩི་གཟུགས་ཀྱི་འཛག་པ་ནི། ད་བདུད་རྩི་ཟེར་ན་དཀར་ཆ་བྱང་ཆུབ་ཀྱི་སེམས་གཙོ་བོ་རེད་བ། དཀར་ཆ་བྱང་ཆུབ་ཀྱི་སེམས་ཅན་དེ་ནི་བྱང་ཆུབ་ཀྱི་སེམས་འཛག་པ། དེ་འདྲ་དེ་ཉིན་དང་མཚན་དུ་རྣམ་པར་གནས། དེ་ཉིད་ཀྱིས་ནི་སྒྲ་འབྱིན་ཅིང་ཟེར་དུས་ད་དེ་གི་སྒྲ་འབྱིན་པའི་གི་ནུས་པ་ད་འདི་སྒྲ་གདངས། སྒྲ་གདངས་དུ་རུག་ཟེར་དེ་ནི་དྲག་པོ་གི་རྣམ་པ་ཅན་ངོ་བོ་སྒྲ་གདངས་གི་རྣམ་པ་ཅན་དེ་འདྲ་ཅིག་ཡིན་བཟོ་ཅིག་རེད། མེ་ནི་དགའ་བར་བྱེད་པ་སྟེ་གསུངས་འདུག་ད་དེ་གི་ཧཾ་ཡིག་དེ་གི་ཧཾ་གི་སྒྲ་གདངས་གི་རྣམ་པ་ཅན་མེ་དགའ་བར་བྱེད་པ་གསུངས་འདུག་ད་འདི་གི་དེ་ནས་ཟག་འཁྱོག་གི་སེམས་དེ་མར་ཞུ་དེ་ནི་ལྟེ་བ་ལ་འབབ་དུས་ལྟེ་བའི་གི་དྲོད་དེ་སླར་ཡང་དུ་རུག་ཟེར་དེ་ནི་ཡ། ད་ལྟ་གོང་དུ་ཞུས་པ་ནང་བཞིན་ཅན་གྱི་མར་མེ་གི་སྡོང་རོ་ལ་མར་ཁུ་བྲིམས་པ་ལྟར་དུ་དུ་རུག་ཟེར་དེ་ནི་ད་མེ་དེ་ཉིད་སླར་ཡང་དུ་རུག་ཟེར་ནི་འབར་བར་བྱེད་པ་གི་རང་བཞིན་ཅན། འོ་དེ་འདྲ་ཅིག་རེད་གསུངས་ནས་དེ་བཤད་གི་ཡོད་རེད། དེ་ཡི་ཤེས་རབ་ལྷན་ཅིག་སྐྱེས། དེ་སར་གནས་པའི་གཟུགས་ཅན་མ། ལས་ཀྱི་རླུང་གིས་བསྐུལ་བ་ཡིས། ལྟེ་བའི་དཀྱིལ་འཁོར་དུ་ནི་འབར། ཞེས་སོགས་གསུངས་པ་རེད་ད། དེ་ཡི་ཤེས་རབ་ལྷན་ཅིག་སྐྱེས། དེ་སར་གནས་པའི་གཟུགས་ཅན་མ་གསུངས་འདུག་ད་འདི་དེ་ནི་ཤེས་རབ་ལྷན་ཅིག་སྐྱེས་མ་གི་རང་བཞིན་ཅན། ད་འདི་ཐབས་དང་ཤེས་རབ་གཉིས་ཀྱི་ནང་གི་ཤེས་རབ། སངས་རྒྱས་ཀྱི་འབྲས་བུ་གི་གནས་སྐབས་སུ་ཡབ་དང་ཡུམ་གཉིས་ཀྱི་ནང་གི་དེ་ནི་ཡུམ་གྱི་ངོ་བོར་བཞེངས་རྒྱུ་གི་ཐིག་ལེ། ད་དེ་ཚོ་ཐམས་ཅད་རེད་འདུག་དེ་ཡིན་དུས་དེ་སར་གནས་པའི་གཟུགས་ཅན་མ། ད་དེ་ལ་ལས་ཀྱི་རླུང་གིས་བསྐུལ་བ་ཡིས་གསུངས་པ་རེད། ད་ལས་རླུང་དབུ་མ་ནང་དུ་ཡར་བཙུད་དེ་ནི་དེ་གི་རླུང་དེ་བསྐུལ་བ་འོང་ཡིན་ན་ལྟེ་བའི་དཀྱིལ་འཁོར་དུ་དུ་རུག་ཟེར་ནི་འབར་གི་རེད་གསུངས། ད་འདི་འདྲ་བཤད་པ་རེད། ད་འདི་གི་ཡི་གེ་དེ་ཚོ་རིང་ཐུང་དེ་དུ་རུག་ཟེར་ནི་བལྟ་འོང་དུས་དེ་ལ་ལྟེ་བའི་གི་ཡི་གེ་དེ་ལ་རིང་ཐུང་གི་ཚད་གཞི་ག་རེ་ཡོད་པ་དེ་སྙིང་ག་ལ་ཡར་མཐོང་དུས་ལྡབ་གཉིས་སོང་། སྙིང་ག་གི་ཡི་གེ་དེ་ལ་ཡར་སོང་དུས་མགྲིན་པ་ལ་མཐོང་དུས་ལྡབ་གསུམ་རེད། མགྲིན་པ་ནས་སྤྱི་བོ་ལ་ཡར་སོང་དུས་ལྡབ་བཞི་དེ་འདྲ་ཟེར་ནས་སོང་བ་དེ་འདྲ་འདྲ་ཅིག་རེད་དེ་འདུག་བ། ད་དེའི་རིང་ཐུང་དེ་ཆི་ཟིག་དུ་རུག་ཟེར་ན་ཡོད་པ་རེད་ཟེར་དུས་དེ་ལ་ད་འདི་རིང་ཐུང་གི་འགྲེལ་བ་རྒྱག་སྟངས་དེ་ལ་དེ་ནི་མང་པོ་ཅིག་ཡོད་པ་རེད། ད་གཅིག་འགྲེལ་བ་རྒྱག་སྟངས་གཅིག་གི་དབང་དུ་བྱས་པ་ཡིན་ན་ལྟེ་བ་ནས་ཨ་ཐུང་གི་སྒྲ་ཐུང་ངུ་དེ་དེ་གི་སྒྲ་དེ་ཡར་ཇེ་རིང་སོང་དེ་ནི་དེ་ནི་སྙིང་ག་ལ་མཐོང་དུས་སྒྲ་གཉིས་ལྡབ་ལྡབ་གཉིས་རྒྱབ་གཉིས་ཀྱི་དུ་རུག་སོང་ནས་ཇེ་རིང་དུ་སོང་། མགྲིན་པ་ལ་མཐོང་དུས་གསུམ་གྱི་ཇེ་རིང་དུ་སོང་། དེ་ནས་དེ་ནི་སྒྲ་སྤྱི་བོ་ལ་མཐོང་དུས་བཞི་ཇེ་རིང་ལ་འགྲོ་རྒྱུ་དེ་རིམ་པ་བཞིན་དུ་དེ་ནི་སྒྲ་དེ་ཡར་སྨད་ནས་ཡར་སྟོད་ལ་དུ་རུག་སོང་ནས་སྒྲ་དེ་འབྱུང་བའི་གནས་སྐབས་སུ་སྒྲ་དེ་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་སོང་དེ་ནི་ངག་གི་བརྗོད་པ་སྣ་ཚོགས་པ་དེ་དུ་རུག་སོང་ནས་ཡོང་གི་ཡོད་པ་རེད། དེའི་ཚེ་ན་དེ་ནི་ད་ལྟེ་བ་ནས་བཟུང་སྟེ་རྩ་འཁོར་ཐམས་ཅད་ཀྱི་ཡར་སྟོད་ལ་སོང་རིམ་བཞིན་དུ་ལྡབ་གཉིས་རེ་གཉིས་རེ་གཉིས་རེ་དུ་རུག་སོང་ནས་ཇེ་ཆེ་ལ་འགྲོ་གི་ཡོད་རེད་ཟེར་དེ་ནི་ད་དེ་འདྲ་ཟེར་ནས་བཤད་གི་ཡོད་པ་རེད། ཡང་བཤད་སྟངས་གཅིག་དེ་ག་རེ་བཤད་གི་ཡོད་པ་རེད་ཟེར་ན་ལྟེ་བ་དེ་དེ་ནི་དམར་ཆ་དྲོད་ཀྱི་རང་བཞིན་རེད་དུ་ཡོད་རེད་བ། དེ་ནས་ཡར་སོང་བ་ཡིན་ན་དེ་ནི་སྙིང་ག་དང་མགྲིན་པ་དང་སྤྱི་བོ་དེ་སོགས་ཐམས་ཅད་དེ་ཐིག་ལེ་བྱང་ཆུབ་སེམས་ཀྱི་རང་བཞིན། དེ་ཡིན་དུས་དེ་ལ་དེ་ནི་མ་གི་གི་དམར་ཆ་གི་མེ་ཡི་དྲོད་དང་ཇི་ཙམ་ཉེ་བ་དེ་ཙམ་གྱིས་དེ་ནི་དཀར་ཆ་གི་དེ་ནི་བྱང་ཆུབ་ཀྱི་སེམས་དེ་དེ་ཙམ་གྱིས་དུ་རུག་ཟེར་དེ་ནི་ཆུང་གི་ཡོད་པ་རེད། ད་དེ་དཔེར་བཞག་པ་ཡིན་ན། མེ་གཅིག་དུ་རུག་ཟེར་ན་ད་འབར་གི་ཡོད་ན་མེ་དེ་དང་ཁ་སྣུམ་གཅིག་ལ་དུ་རུག་ཟེར་ན་མེ་འབར་གི་ཡོད་ན། མེ་དེ་དང་ཁ་ཐག་ཇི་ཙམ་ཉེ་བ་གི་དེ་ནི་དེ་ཙམ་གྱིས་དེ་ནི་སྣུམ་དེ་སྐམ་འགྲོ་གི་ཡོད་རེད། དེ་ནས་མ་མེ་དང་ཁ་ཐག་རིང་བ་གི་སོགས་ཀྱི་སྣུམ་དེ་མང་གི་ཡོད་རེད་ཟེར་རེད། ད་དེ་འདྲ་གསུངས་འདུག་བ། དེ་ནང་བཞིན་ཟེར་དེ་ནི་དེ་ནི། ད་འདི་གི་རིང་ཆ་དེ་ཡང་ནི་ཐིག་ལེ་དཀར་ཆ་གི་ཤུགས་ཆེ་ཆུང་གི་སྟེང་ནས་བཞག་གི་ཡོད་རེད་གསུངས་དེ་ནི་དེ་འདྲ་ཟེར་གསུངས་པ་རེད། དེ་ཡིན་དུས་ད་ལྟེ་བ་གི་དེ་ནི་ཨ་ཐུང་དེ་ཤིན་ཏུ་ཐུང་གི་དེ་འདྲ་ཟེར་རེད་དེ་འདུག་བ། ད་ཐིག་ལེ་དཀར་ཆ་གི་སྟེང་ནས་བསམ་བློ་བཏང་བ་ཡིན་ན་དཀར་ཆ་ཤིན་ཏུ་ཉུང་བ། དེ་ནས་དེ་ནི་སྙིང་ག་ལ་མཐོང་དུས་དེ་ལ་དེ་ལས་ཀྱང་ལྡབ་གཉིས་ཀྱིས་མང་བ། དེ་ནས་མགྲིན་པ་ལ་མཐོང་དུས་དེ་ལས་ལྡབ་གསུམ་གྱིས་མང་བ། དེ་ནས་སྤྱི་བོ་ལ་མཐོང་དུས་ལྡབ་བཞི་ཡིས་མང་བ་དེ་འདྲ་ཟེར་རྒྱུ་དེ། ཇེ་ཡང་དུ་སོང་རིམ་བཞིན་དུ་དེ་ནས་དཀར་ཆ་གི་ཐིག་ལེ་དེ་ཤུགས་ཇེ་ཆེ་ལ་འགྲོ་གི་ཡོད་པ་དང་། ཇེ་ཡང་ནས་ཡང་མར་དུ་རུག་ཟེར་ནས་འཁོར་ལོ་བཞི་ནས་རིམ་པ་བཞིན་དུ་བབས་པ་ཡིན་ན་དཀར་ཆ་དེ་མར་ཇེ་དཀར་ལ་འགྲོ་གི་ཡོད་པ། འོ་དེ་འདྲའི་གི་རྣམ་གཞག་གི་སྒོ་ནས་འདི་གི་རིང་ཐུང་དེ་ཡོང་གི་ཡོད་པ་རེད་གསུངས་འདུག་ད་དེ་འདྲ་ཟེར་ནས་བཤད་པ་རེད། ད་ཡིག་གཟུགས་ཀྱི་སྟེང་ནས་ཡང་འདི་ཚོ་ཐམས་ཅད་དེ་དེ་ནས་ཨ་དེ་ཨ་ཐུང་ཡིན་པ་དང་ཧཱུྃ་དེ་ལ་དེ་ནས། ད་ཨོ་དང་ཧོ་གཉིས་འདི་རུ་འདུས་དེ་ལས་རེ་གཉིས་རེད་ཟེར་གསུངས་ནས་འདྲ་འདྲ། མགྲིན་པ་ལ་དེ་ནས་ཨོཾ་བྲང་ཁ་ཅི་ར་ཨ་དང་ཨོ་དང་མ་གསུམ་འདུས་དེ་ལས་རེ་གསུམ་རེད་ཟེར་གསུངས་ནས་འདྲ་འདྲ། དེ་ནང་བཞིན་ཅན་གྱི་སྤྱི་བོ་གི་ཧཾ་ཡིག་བྲང་ཁ་ཅི་ར་དེ་ནས་ཧ་དང་ནི་དེ་ནས་ཚིག་དྲག་དང་ནི་ཟླ་ཚེས་དང་ནི་དེ་ནས་ད་ལྟ་ནཱ་ད་ལ་སོགས་པ་དེ་འདྲ་ཟེར་ནས་བཞི་དུ་རུག་ཟེར་ནས་འཛོམས་དེ་ཡོད་རེད་ཟེར་གསུངས་ནས་འདྲ་འདྲ། དེ་འདྲ་ཟེར་ནས་ཡང་བཤད་སྟངས། ད་ཅི་རིགས་པ་དེ་འདྲ་ཟེར་ནས་ཡོང་གི་ཡོད་པ་རེད་འདུག་དེ་རེད། དེ་ཡིན་དུས་དེ་ལ་དེ་ནས་པཎ་ཆེན་ནཱ་རོ་པ་གི་སློབ་མ་ཐམས་ཅད་ཀྱིས་བཤད་དུས་ནི་དེ་ནས་དཀར་ཆ་གི་དུ་རུག་ཟེར་ནས་ཤས་ཆེ་ཆུང་གི་དབང་གིས་དེ་འདྲ་ཟེར་ནས་ཡོང་བ་རེད་གསུངས་ནས་བཤད་གི་འདུག་དེ་ནས་ད་ལྟ་ངེད་ཀྱི་ངག་གི་བརྗོད་པ་གི་ཡོང་སྟངས་ཀྱི་སྟེང་ནས་དུ་རུག་ཟེར་ནས་རིང་ཐུང་དེ་བཤད་པ་རེད་ཟེར་འདུག་ཅིག་དེ་ནི་དེ་ནས་སློབ་དཔོན་ཨ་བྷ་ཡ་ཀ་ར་གི་ད་དེ་འདྲ་ཟེར་ནས་བཤད་སྟངས་ཅིག་རེད་འདུག་བ། དེ་ཟེར་དུས་གང་ལྟར་འདི་གི་དེ་ནས་འགྲེལ་བ་རྒྱག་སྟངས་དེ་ལ་ད་ཚང་མ་གི་དེ་ནས་སོགས་ཡོང་ནས་དེ་འདྲ་ཟེར་ནས་འགྲེལ་བ་རྒྱག་སྟངས་ཅི་རིགས་པ་ཅིག་འདུག་ཟེར་ནས་ཡོད་ཁ་རེད། ལྟེ་བའི་དཀྱིལ་འཁོར་དུ་ནི་འབར་ཞེས་སོགས་གསུངས་པ་ད་ལྟ་ཤེས་བཞག་དགོས་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ།